དེ་ཡང་རྟགས་གསུམ་པོས་དོན་ལ་དགག་སྒྲུབ་བྱེད་ན་དོན་དང་། ཐ་སྙད་ལ་དགག་སྒྲུབ་བྱེད་ན་ཐ་སྙད་སྒྲུབ་ཡིན་ནོ་ཞེས་པ་སྟེ། དགག་སྒྲུབ་བྱེད་མཁན་རྟགས་གསུམ་ཞིག་དགག་སྒྲུབ་བྱེད་མཁན་རྟགས་གསུམ་པོས་ཟེར་ན། གསུམ་པོས་ཟེར་ན་འབྲེལ་སྒྲ་མ་རེད། བྱེད་སྒྲ་རེད། པ་ན་རོ་པོ་ས་པོས། གསུམ་པོས། ཨ་ནི་དགག་སྒྲུབ་བྱེད་མཁན་རྟགས་གསུམ་པོས་དོན་ལ་དགག་སྒྲུབ་བྱེད་ཀྱི་ཡོད་པ་ཡིན་ན། དེ་ནི་དོན་ལ་དགག་སྒྲུབ་བྱེད་མཁན་རྟགས་གསུམ་ཆར་དོན་སྒྲུབ་ཀྱི་རྟགས་རེད་ཟེར་བ། དེ་ཡང་དགག་སྒྲུབ་བྱེད་མཁན་རྟགས་གསུམ་པོས་དོན་ལ་དགག་སྒྲུབ་བྱེད་ཀྱི་ཡོད་པ་ཡིན་ན། དེ་འདྲའི་དགག་སྒྲུབ་བྱེད་མཁན་གྱི་རྟགས་གསུམ་པོ་དེ་དོན་སྒྲུབ་ཀྱི་རྟགས་རེད་ཟེར་བ་རེད། དོན་དང་། ཨ་ནི་རྟགས་གསུམ་པོས་ཐ་སྙད་ལ་དགག་སྒྲུབ་བྱས་ནས་རྟགས་གསུམ་མ་ཡིན། ད་དགག་སྒྲུབ་དེ་ལྟ་བུའི་དགག་སྒྲུབ་བྱེད་མཁན་རྟགས་གསུམ་པོས་ཐ་སྙད་མིང་ལ་དགག་སྒྲུབ་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་རྟགས་གསུམ་ཆར་ཐ་སྙད་སྒྲུབ་རེད་ཟེར་བ་རེད། དོན་ཟེར་ན་དོན་སྒྲུབ་རེད། ཨ་ནི་བྱས་ཙང་དོན་སྒྲུབ་དང་ཐ་སྙད་སྒྲུབ་ཟེར་བ་རེད། རྟགས་གསུམ་པོ་ཟེར་ན་གསུམ་ཆར་མ་ཁྱེར་ན་རྟགས་གསུམ་པོས་དོན་ལ་དགག་སྒྲུབ་བྱས་ན་དོན་སྒྲུབ། རྟགས་གསུམ་པོས་ཐ་སྙད་ལ་དགག་སྒྲུབ་བྱས་ན་ཐ་སྙད་སྒྲུབ་ཡིན་ནོ་ཟེར་བ་རེད། ཐ་སྙད་ཟེར་ན་མིང་རེད། དོན་ཟེར་ན་མིང་གི་དོན་དག་དེ་རེད། ཡིན་ནོ་ཟེར། མདོར་ན། དེ་ཡང་དགག་སྒྲུབ་བྱེད་མཁན་རྟགས་གསུམ་པོས་དོན་ལ་དགག་སྒྲུབ་བྱས་ན་རྟགས་གསུམ་ཆར་དོན་སྒྲུབ་ཡིན་ཟེར། དགག་སྒྲུབ་བྱེད་མཁན་རྟགས་གསུམ་པོས་ཐ་སྙད་ལ་དགག་སྒྲུབ་བྱས་ན་རྟགས་གསུམ་ཆར་ཐ་སྙད་སྒྲུབ་ཀྱི་རྟགས་ཡིན་ནོ་ཟེར་བ་རེད། འདི་དེའི་བདག་ཉིད་ཀྱི་འབྲེལ་བ་ལ་བརྟེན་པའི་རང་བཞིན་གྱི་རྟགས་ཡིན་ཡང་སྟེ། ཐ་སྙད་སྒྲུབ་ཀྱི་རྟགས་འདི་བདག་གཅིག་པའི་འབྲེལ་བ་ལ་བརྟེན་པའི་རང་བཞིན་གྱི་རྟགས་ཡིན་ན་ཡང་ཟེར་བ་རེད། འདི་དེའི་བདག་ཉིད་ཀྱི་འབྲེལ་བ་ལ་བརྟེན་པའི་རང་བཞིན་གྱི་རྟགས་ཡིན་ན་ཡང་སྟེ། ཐ་སྙད་སྒྲུབ་ཀྱི་རྟགས་འདི་བདག་གཅིག་གི་འབྲེལ་བ་ལ་བརྟེན་པའི་རང་བཞིན་གྱི་རྟགས་ཡིན་ན་ཡང་ཟེར་བ་རེད། དགག་བྱ་འགོག་པའི་ཚེ་མི་དམིགས་པའི་བྱེ་བྲག་ཏུ་འགྱུར་རོ་སྟེ། དགག་བྱ་འགོག་པའི་སྐབས་སུ་རང་བཞིན་མ་དམིགས་པའི་གཏན་ཚིགས་ཀྱི་ཁོངས་གཏོགས་ཡིན་ཟེར་བ་རེད། ཨ་ནི་རང་བཞིན་མ་དམིགས་པའི་གཏན་ཚིགས་ཟེར་འདྲ་བ་འདི་དག་རང་བཞིན་གྱི་རྟགས་ཟེར་འགྲོ་དུས་ཚང་མ་འོག་ལ་ཡོང་གི་རེད། ངས་ད་ལྟ་དེ་འདྲ་བྱས་ན་འགྲིག་གི་རེད། ད་འདི་དེའི་བདག་ཉིད་ཀྱི་འབྲེལ་བ་ལ་བརྟེན་པའི་རང་བཞིན་གྱི་རྟགས་ཡིན་ཡང་སྟེ། ཐ་སྙད་སྒྲུབ་ཀྱི་རྟགས་འདི་བདག་གཅིག་པའི་འབྲེལ་བ་ལ་བརྟེན་པའི་རང་བཞིན་གྱི་རྟགས་ཡིན་ན་ཡང་། དགག་བྱ་འགོག་པའི་ཚེ་མི་དམིགས་པའི་བྱེ་བྲག་ཏུ་འགྱུར་རོ་སྟེ། དགག་བྱ་འགོག་པའི་སྐབས་སུ་རང་བཞིན་མ་དམིགས་པའི་གཏན་ཚིགས་ཀྱི་ཁོངས་སུ་འདུས་པ་ཡིན་ཟེར་བ་རེད། ད་གསུམ་པ་རྩོད་པ་སྤང་བ་ལ་གཉིས་ཏེ། རིགས་པས་མི་འཐད་པའི་རྩོད་པ་སྤང་བ་དང་། ལུང་དང་འགལ་བའི་རྩོད་པ་སྤང་བ་དང་གཉིས་ཡོད་ཟེར་བ་རེད། སྤང་བའོ་ཟེར་ཡ་ལ་སྦྱར། རིགས་པས་མི་འཐད་པ་སྤང་བ། ལུང་དང་འགལ་བ་སྤང་བ་གཉིས་ཡོད་ཟེར་བ་རེད། དང་པོ་ལ་ཟེར། དང་པོ་རིགས་པས་མི་འཐད་པ་སྤང་བ་ལ་རྩ་བའི་ས་བཅད་གཉིས་ཡོད་རེད་ཟེར། རྩ་བའི་ས་བཅད་གཉིས་བྱས་པ་རེད། དེ་ནས་ཕྱོགས་གཉིས་སུ་བཅད་ན་མི་འཐད་པའི་སྤོང་བ། ཕྱོགས་གཉིས་སུ་བཅད་ན་མི་འཐད་པའི་སྤོང་བ་དང་། རྟགས་དང་འགལ་བྱ་ལ་བརྟགས་ན་མི་འཐད་པའི་སྤོང་བ་གཉིས་ཡོད་པ་ལས་ཟེར་བ་རེད། ད་འདི་དང་པོ་ལ་ཟེར་ན་རིགས་པས་མི་འཐད་པ་ལ་རྩ་བའི་ས་བཅད་གཉིས། ཕྱོགས་གཉིས་སུ་བཅད་ན་མི་འཐད་པ་སྤོང་བ་དང་། རྟགས་དང་འགལ་བྱ་ལ་བརྟགས་ན། རྟགས་དང་འགལ་བྱ་ལ་བརྟགས། རྟགས་དང་དགག་བྱ་ལ་བརྟགས་ན་མི་འཐད་པ་སྤོང་བ་དང་གཉིས་ཡོད་པ་ལས། དང་པོར་ཕྱོགས་གཉིས་སུ་བཅད་ན་མི་འཐད་པ་སྤོང་བ་ཟེར་བ་རེད། ད་འདི་ཐོག་མར་ཕྱོགས་གཉིས་སུ་བཅད་ན་མི་འཐད་པ་སྤོང་བ་ཟེར་ནས་ཐོག་མར་ད་ས་བཅད་དང་པོ་ཞེས་པའི་དོན་དག་ས་བཅད་དང་པོ་དེ་ཕྱོགས་གཉིས་སུ་བཅད་ན། ད་ཕྱོགས་གཉིས་སུ་བཅད་ན་ཟེར་དུས། དེ་ནས་ཁྱེད་རང་ཚོ་གིས་བོད་པ་ང་ཚོ་ལ་ཤེས་བྱ་ཐམས་ཅད་ཕྱོགས་གཉིས་སུ་ཁ་ཚོན་ཆོད་ན། སྐྱ་རྫས་དེ་མཐུན་ཕྱོགས་རེད་དང་མི་མཐུན་ཕྱོགས་རེད། ཤེས་བྱ་ཙམ་དེ་མཐུན་ཕྱོགས་རེད་དང་མི་མཐུན་ཕྱོགས་རེད་ཟེར་ནས་བརྟག་དཔྱད་བྱེད་པ་ནང་བཞིན། ཁྱེད་རང་ལ་ཡང་ཕར་ཨ་ནི་ད་སྐྱ་རྫས་ཙམ་དེ་དཔེར་ན། དུ་བའི་རྟགས་དུ་བའི་ལ་ལ་མེ་གྲུབ་པའི་སྐབས་སུ་སྐྱ་རྫས་ཙམ་དེ་མཐུན་ཕྱོགས་རེད་དང་མི་མཐུན་ཕྱོགས་རེད། ཨ་ནི་ཚུལ་གསུམ་ཚང་བའི་བྱས་ལྡོག་རྟགས་ཡང་དག་གྲུབ་པའི་སྐབས་སུ་ཤེས་བྱ་ཙམ་དེ་མཐུན་ཕྱོགས་རེད་དང་མི་མཐུན་ཕྱོགས་རེད་ཟེར་ནས། དེ་འདྲའི་ཁྱེད་རང་ལ་ཡང་བརྟག་དཔྱད་བྱས་པ་ཡིན་ན། དེ་ནི་མི་འཐད་ཟེར་ན་ཁྱེད་རང་ལ་ཡང་ང་ཚོ་ནང་བཞིན་ཚད་མའི་རྣམ་གཞག་མི་འཐད་པར་འགྱུར་ཞེས་པའི་རྩོད་པ་སྤང་བ་ལ་ཟེར་བ་རེད། ད་འདི་ཕྱོགས་གཉིས་སུ་དཔྱད་ན་ཟེར། ཕྱོགས་གཉིས་སུ་དཔྱད་ན་ཟེར་ཏེ། ང་རང་ཚོས་ཁོ་ཚོ་ལ་རྟགས་གསལ་བཏང་རྒྱུ་དེ་རེད། ཕྱོགས་གཉིས་སུ་དཔྱད་ན་སྟེ། ང་ཚོ་ལ་ཁྱེད་རང་ཚོ་འདི་འདྲ་ལབ་ཀྱི་ཡོད་པ་ཟེར་བ་རེད། ཤེས་བྱ་ཐམས་ཅད་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་གཉིས་སུ་ཁྱབ་པ་ཡིན་ན། སྐྱ་རྩེ་ཙམ་དེ་མཐུན་ཕྱོགས་རེད་དམ་མི་མཐུན་ཕྱོགས་རེད། ཤེས་བྱ་ཙམ་དེ་མཐུན་ཕྱོགས་རེད་དམ་མི་མཐུན་ཕྱོགས་རེད་དྲིས་ནས་དྲི་གི་ཡོད་པ་ཟེར་བ་རེད། དེ་ནང་བཞིན་ཁྱེད་རང་ཚོ་ཕར་ལ་དྲི་གི་ཡིན་ཟེར་བ་རེད། དེ་ནས་ཁྱེད་རང་ཕར་ལ་ཡང་ད་དོན་ལྡན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་སྐབས་སུ། ཨ་ནི་སྐྱ་རྩེ་དེ་མཐུན་ཕྱོགས་རེད་དམ་མི་མཐུན་ཕྱོགས་རེད་ཟེར་སྐད་ཆ་དྲིས། ཨ་ནི་བྱས་ལྡོག་ཆོས་ཅན་རྟགས་ཡང་དག་ཚུལ་གསུམ་ཚང་བའི་ཕྱིར་ཞེས་པའི་ཤེས་བྱ་ཙམ་དེ་མཐུན་ཕྱོགས་རེད་དམ་མི་མཐུན་ཕྱོགས་རེད་སྐད་ཆ་དྲིས་ཡིན། དེ་དྲིས་དུས་ལན་སྤྲད་ཁག་པོ་ཆགས་ཀྱི་ཡོད་རེད། བྱས་ཙང་མི་འཐད་ཟེར་ན། ཁྱེད་རང་ལ་ཡང་ང་ཚོ་ནང་བཞིན་ཚད་མའི་རྣམ་གཞག་མི་འཐད་པར་འགྱུར་ཞེས་པའི་རྩོད་པ་སྤང་བ་ལ་ཟེར་བ་རེད། ཨ་ནི་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་དང་པོ་རྩ་བ། དུ་བའི་རྟགས་ལས་སྐྱ་བོས་མཛད། ཚུལ་གསུམ་རྟགས་ལས་ཤེས་བྱ་ཙམ། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ། དཔྱོད་ན་ཚད་མ་འཇིག་བྱེད་ན་ཟེར། ད་དུ་བའི་རྟགས་ལས་སྐྱ་བོས་མཛད། དུ་བའི་རྟགས་ལས་སྐྱ་བོས་མཛད། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ། དཔྱོད་ན་ཚད་མ་འཇིག་བྱེད་ན་ཟེར་གཅིག་ཕྱིན་པ་རེད། ཨ་ནི་ཚུལ་གསུམ་རྟགས་ལས་ཤེས་བྱ་ཙམ། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ། དཔྱོད་ན་ཚད་མ་འཇིག་བྱེད་ན་ཟེར་གཉིས་ཕྱིན་པ་རེད། ད་ཇི་ལྟར་ཚིག་རྐང་དང་པོ་དང་གསུམ་པ་བཞི་པ་གཅིག་སྦྱར་ནས་འགྲོ་དགོས་རེད། ཨ་ནི་ཚིག་རྐང་གསུམ་པ་བཞི་པ། ཚིག་རྐང་གཉིས་པ་གསུམ་པ་བཞི་པ་གཅིག་སྦྱར་ནས་འགྲོ་དགོས། ཚར་གཉིས་འགྲོ་དགོས་རེད། དུ་བའི་རྟགས་ལས་སྐྱ་བོས་མཛད། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ། དཔྱོད་ན་ཚད་མ་འཇིག་བྱེད་ན་ཟེར་བའི་རྩོད་པ་དང་པོ་རེད། ཁོ་གི་རྩོད་པ་དང་པོ་རེད་བ། མི་འཐད་པ་དང་པོ་རེད། ཨ་ནི་ཚུལ་གསུམ་རྟགས་ལ་ཤེས་བྱ་ཙམ། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ། དཔྱད་ན་ཚད་མ་འཇིག་བྱེད་ན་ཟེར་ན་རྩོད་པ་གཉིས་པ་རེད། ད་དང་པོ་དེ། དུ་བའི་རྟགས་ལས་སྐྱ་རྩེ་ཙམ། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ། དཔྱད་ན་ཚད་མ་འཇིག་བྱེད་ན་སྟེ། དོན་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་རྟགས་བཀོད་པའི་སྐབས་སུ། སྐྱ་རྩེ་ཙམ་དེ་མཐུན་ཕྱོགས་རེད་དམ་མི་མཐུན་ཕྱོགས་རེད་ཟེར་ན་དཔྱོད་ཟེར། དེ་འདྲའི་ཁྱེད་རང་ལ་སྐད་ཆ་དྲིས་པ་ཡིན་ན། ཁྱེད་རང་གིས་ལན་སྤྲད་ཐུབ་ཀྱི་མ་རེད་ཟེར། ལན་སྤྲད་མི་ཐུབ་པ་ཡིན་དུས་ཚད་མ་འཇིག་ཟེར་ན་ཁྱེད་རང་ལ་ཡང་ཚད་མའི་རྣམ་གཞག་མི་འཐད་པར་འགྱུར་རོ་ཟེར་བ་རེད། གཅིག་བྲིས་པ་རེད། ད་ཡང་གཉིས་པ་རེད། ཚུལ་གསུམ་རྟགས་ལས་ཤེས་བྱ་ཙམ། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ། དཔྱོད་ན་ཚད་མ་འཇིག་བྱེད་ན་ཟེར་ན། ཡང་བྱས་ལྡོག་ཆོས་ཅན་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ་ཤེས་བྱ་ཙམ་དེ་མཐུན་ཕྱོགས་རེད་དང་མི་མཐུན་ཕྱོགས་རེད་ཟེར་ན་དཔྱོད་ན་དེ་འདྲའི་སྐད་ཆ་དྲིས་པ་ཡིན་ན་ཡང་ཁྱེད་རང་གིས་ལན་སྤྲད་ཐུབ་ཀྱི་མ་རེད། བྱས་ཙང་ཚད་མ་འཇིག་བྱེད་ན་ཁྱེད་རང་ལ་ཡང་ཚད་མའི་རྣམ་གཞག་མི་འཐད་པར་འགྱུར་རོ་ཞེས་ཨ་ནི་ང་ཚོ་ལ་ཚུར་རྩོད་པ་བརྒྱབ་པ་རེད། ད་འདི་ལ་དུ་བའི་རྟགས་ལས་སྐྱ་རྩེ་ཙམ། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ། དཔྱོད་ན་ཚད་མ་འཇིག་བྱེད་ན་རྩོད་པ་གཅིག་བརྒྱབ་པ་རེད། ཡང་བསྐྱར་ཚུལ་གསུམ་རྟགས་ལས་ཤེས་བྱ་ཙམ། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ། དཔྱོད་ན་ཚད་མ་འཇིག་ན་ཚར་གཉིས་པ་རྩོད་པ་བརྒྱབ། ད་དང་པོ་དུ་བའི་རྟགས་ལས་སྐྱ་བོས་མཛད་དེ། དེ་ནས་དོན་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་བཀོད་པའི་སྐབས་སུ་སྐྱ་རྩེ་ཙམ་དེ། སྦྱོར་བ་འདིའི་མཐུན་ཕྱོགས་རེད་དམ། ཨ་ནི་མི་མཐུན་ཕྱོགས་རེད་ཟེར་ནས་དཔྱོད་ཟེར་དེ་འདྲའི་བརྟག་དཔྱད་བྱས་པ་ཡིན་ན། ཁྱེད་རང་ལ་ཡང་ལན་སྤྲད་མ་ཐུབ་པ་ཆགས་ཀྱི་རེད། བྱས་ཙང་ཚད་མ་འཇིག་ཟེར་ན་ཁྱེད་རང་ལ་ཚད་མའི་རྣམ་གཞག་མེད་པར་འགྱུར་རོ་ཟེར་བ་རེད། ད་ཚུལ་གསུམ་ཙམ་ལས། ཚུལ་གསུམ་རྟགས་ལས། ཚུལ་གསུམ་རྟགས་ལ་ཤེས་བྱ་ཙམ་སྟེ། ཨ་ནི་བྱས་ལྡོག་ཆོས་ཅན་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ་ཤེས་བྱ་ཙམ་དེ། དེ་འདྲའི་རྟགས་ཀྱི་མཐུན་ཕྱོགས་རེད་དང་མི་མཐུན་ཕྱོགས་རེད་ཟེར་ནས་ག་རེ་རེད་ཟེར་དཔྱོད་དྲིས་ན་ལན་སྤྲད་ཐུབ་ཀྱི་མ་རེད། བྱས་ཙང་ཚད་མ་འཇིག་ཁྱེད་རང་ལ་ཡང་ཚད་མའི་རྣམ་གཞག་མེད་པར་འགྱུར་རོ་ཞེས་ཟེར་བྱུང་ན་ཟེར་བ་རེད། དེ་འདྲ་བྱས་རྩོད་པ་རྒྱས་པར་རྩོད་པ་ད་འགྲེལ་བ་བཤད་པ་ནི་གཅིག་པ་གཅིག་རྐྱང་རེད། རྫས་ལྡོག་མ་བྱས་པར་སྒྲུབ་པ་ལྟར་ན་ཟེར་ན་ང་ཚོ་ལ་ཟེར། ཁྱེད་རང་ཚོ་ལ་ཟེར་བ་རེད། སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་དགག་སྒྲུབ་བྱེད་མཁན་ཁྱེད་རང་ཚོ་ལ། རྫས་ལྡོག་མ་བྱས་པར་སྒྲུབ་པ་ལྟར་ན་སྟེ། སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་དགག་སྒྲུབ་བྱེད་ཀྱི་ཡིན་ཟེར་མཁན་ཁྱེད་རང་ཚོ་ལ་ཡང་ང་ཚོས་རྟགས་གསལ་བཏང་གི་ཡིན་ཟེར་བ་རེད། ང་ཚོས་སྐད་ཆ་དྲི་གི་ཡིན་ཟེར་བ་རེད། བྱས་ཙང་རྫས་ལྡོག་མ་བྱས་པར་སྒྲུབ་པ་ལྟར་ན་ཟེར་ང་རང་ཚོ་རེད། རྫས་ལྡོག་བྱས་ནས་སྒྲུབ་པ་དེ་ཁོ་ཚོ་རེད། བྱས་ཙང་རྫས་ལྡོག་མ་བྱས་པར་སྒྲུབ་པ་ལྟར་ན་སྟེ། སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་དགག་སྒྲུབ་བྱེད་ཀྱི་ཡིན་ཟེར་མཁན་ཁྱེད་རང་ཚོ་ལ་ཨ་ནི་ང་ཚོས་དྲི་བ་ཅིག་བཏང་གི་ཡིན་ཟེར་བ་རེད། དུ་བས་མེ་གྲུབ་པའི་ཚེ་སྐྱ་བོའི་རྫས་ཕྱོགས་འགལ་དུ་སྟེ། དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་སྐབས་སུ་སྐྱ་རྫས་ཙམ་དེ་མཐུན་ཕྱོགས་རེད་དང་མི་མཐུན་ཕྱོགས་རེད་ཟེར་སྐད་ཆ་དྲིས་ཀྱི་ཡིན་ཟེར་བ་རེད། ད་སྐད་ཆ་དྲིས་དུས་ག་ལ་ཁྱེད་རང་གིས་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། ལན་སྤྲད་མ་ཐུབ་ན་ཁྱེད་རང་ལ་ཡང་ཚད་མའི་རྣམ་གཞག་འཇིག་པ་ཡིན། ཁྱེད་རང་ལ་ཚད་མའི་རྣམ་གཞག་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། དཔེ་དེ་བཞིན་དུ་བྱས་ལྡོག་རྟགས་སུ་སྒྲུབ་པ་ལ་ཚུལ་གསུམ་བཀོད་པའི་ཚེ་སྟེ། བྱས་ལྡོག་ཆོས་ཅན་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ། ཤེས་བྱ་ཙམ་ལྡོག་ཕྱོགས་གང་དུ་འདུ་སྟེ། ཤེས་བྱ་ཙམ་དེ་མཐུན་ཕྱོགས་རེད་དང་མི་མཐུན་ཕྱོགས་རེད་ཞེས་བརྟགས་ན། དེ་འདྲའི་དྲི་བ་བཏང་པ་ཡིན་ན་ལན་སྤྲད་ཐུབ་ཀྱི་མ་རེད། ལན་སྤྲད་མི་ཐུབ་པ་ཡིན་ཙང་མི་འཐད་ཡིན་ཙང་ཁྱེད་རང་ལ་ཡང་ཚད་མའི་རྣམ་གཞག་མེད་པར་འགྱུར་རོ་ཞེས་ཟེར་བྱུང་ན་ཟེར་བ་རེད། ཡ་ད་ཡང་བསྐྱར་ཞུས་ན། རྫས་ལྡོག་མ་བྱས་པར་སྒྲུབ་པ་ལྟར་ན་ཟེར་མཚམས་གཅིག་བཅད་པ་རེད་བ། ཨ་ནི་དུ་བས་མེ་སྒྲུབ་པའི་ཚེ་སྐྱ་བོའི་རྫས་ཙམ་ཕྱོགས་འགལ་དུ་འདུ་ཟེར་མཚམས་གཅིག་བཅད། ད་འདི་ལ་དེ་ནས་འདུ་བཅད་དེ་འདི་བ་ལ་བརྟགས་ན་མི་འཐད་ཟེར་ཏེ་བཅད་ན་ཡར་ཁྱེར་བ་རེད། ཚར་གཉིས་སྦྱར་དགོས། བརྟགས་ན་མི་འཐད་ཟེར་ཏེ། ད་རྫས་ལྡོག་མ་བྱས་པར་སྒྲུབ་པ་ལྟར་ན་ཟེར་ཏེ། སྟེང་གི་གསལ་བྱེད་ཆུ་དང་བ་ལ་སྦྱར་དགོས་རེད། དཔེར་ན། རྫས་ལྡོག་ད་མ་བྱས་པར་སྒྲུབ་པ་ལྟར་ན། དུ་བས་མེ་སྒྲུབ་པའི་ཚེ་སྐྱ་བོའི་རྫས་ནི་ཕྱོགས་འགལ་དུ་བརྟགས་ན་མི་འཐད་ཅེ་ན་ཟེར་གཅིག་སྦྱར། ད་དེ་བཞིན་དུ་དེ་བཞིན་དུ་དེ་ནི་བྱས་ལྡོག་རྟགས་སུ་སྒྲུབ་པ་ལ་ཚུལ་གསུམ་བཀོད་པའི་ཚེ་ཤེས་བྱ་ཙམ་ལྡོག་འགལ་དུ་བརྟགས་ན་མི་འཐད་ཅེ་ན་ཟེར་ཚར་གཉིས་འགྲོ་དགོས་རེད་འདི་ལ། ད་དེ་རེད་བ། རྫས་ལྡོག་མ་བྱས་པར་སྒྲུབ་པ་ལྟར་ན་སྟེ། སྣང་བཏགས་གཅིག་ཏུ་འཁྲུལ་བའི་སྒོ་ནས་དགག་སྒྲུབ་བྱེད་ཀྱི་ཡིན་ཟེར་མཁན་ཁྱེད་རང་ཚོ་ལ་ང་ཚོས་དྲི་བ་ཞིག་བཏང་གི་ཡིན་ཟེར་བ་རེད། དུ་བས་མེ་སྒྲུབ་པའི་ཚེ་སྐྱ་བོའི་རྫས་ཙམ་ཕྱོགས་འགལ་དུ་སྟེ། དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་རྟགས་བཀོད་པའི་སྐབས་སུ་སྐྱ་རྫས་ཙམ་དེ་མཐུན་ཕྱོགས་རེད་དང་མི་མཐུན་ཕྱོགས་རེད་ཟེར། ང་ཚོས་བརྟགས་ན་མི་འཐད་ཅེ་ན་སྟེ། དེ་འདྲའི་སྐད་ཆ་བྱས་ནས་སྐད་ཆ་དྲིས་ཡོང་དུས་ཁྱེད་རང་གིས་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ། ལན་མི་སྤྲད་མ་ཐུབ་པ་ཡིན་དུས་ཁྱེད་རང་ལ་ཡང་ཚད་མའི་རྣམ་གཞག་མེད་པར་ཆགས་འགྲོ་གི་རེད་ཟེར་བ། དེ་བཞིན་དུ་བྱས་ལྡོག་རྟགས་སུ་སྒྲུབ་པ་ལ་ཚུལ་གསུམ་བཀོད་པའི་ཚེ་སྟེ། ཨ་ནི། བྱས་ལྡོག་ཆོས་ཅན་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ། ཤེས་བྱ་ཙམ་ལྡོག་གང་དུ་འདུ་བརྟགས་ན་སྟེ། ཤེས་བྱ་ཙམ་དེ་མཐུན་ཕྱོགས་རེད་དང་མི་མཐུན་ཕྱོགས་རེད་ཟེར་ནས་དེ་ནི་བརྟག་དཔྱད་བྱས་ནས་སྐད་ཆ་དྲིས་ན་ལན་སྤྲད་ཐུབ་ཀྱི་མ་རེད། ལན་སྤྲད་མ་ཐུབ་པ་ཡིན་དུས་མི་འཐད་ཟེར། ཁྱེད་རང་ལ་ཡང་ཚད་མའི་རྣམ་གཞག་མི་འཐད་པར་འགྱུར་རོ་ཞེས་ཟེར་བྱུང་ན་ཟེར་བ་རེད། འོ་འདི་གི་རྩོད་པ་དེ་བརྒྱབ་པ་རེད། ད་ང་ཚོ་ལན་སྤྲད་པ་ད་གཉིས་པ་ད་ལྟ་དེ་དེ་རེད་བ། ག་སོ་རེད། རྩོད་པ་རེད། ད་གཉིས་པ་ལན། ཨ་ནི་རྩོད་པ་དེ་ལ་ལན་རེད་ད། དེ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་རྩ་བ་རེད། དང་པོ། དུ་བ་དང་ནི་ཚུལ་གསུམ་གྱི། གཞན་སེལ་གཉིས་པོ་སྐྱ་བོ་དང་། ཤེས་བྱ་གཉིས་ཀྱི་ལོག་པ་དང་ལྡོག་པ་གཉིས་ལ་འབྲེལ་ཆེས་འཐད་ཟེར་རེད་ད། འདི་ལ་ཡང་ཚར་གཉིས་འགྲོ་བ་རེད་ད། དྲི་བ་དང་པོ་ལ། དྲི་བ་དང་པོ་དཔེར་ན་འདིར་དུ་ལྡན་གྱི་ལ་ལ་ཆོས་ཅན་ནི་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་སྐབས་སུ་སྐྱ་རྫས་ཙམ་དེ་མཐུན་ཕྱོགས་རེད་དང་མི་མཐུན་ཕྱོགས་རེད་ཟེར་སྐད་ཆ་དྲི་དགོས་རེད་བ། འདི་ལ་ལན་ཅིག་སྤྲད་དགོས་རེད་དེ་འདི་རེད། ཡང་ཁོ་གི་བྱས་ལྡོག་ཆོས་ཅན་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་པའི་སྐབས་སུ་ཤེས་བྱ་ཙམ་དེ་མཐུན་ཕྱོགས་རེད་དང་མི་མཐུན་ཕྱོགས་རེད་ཟེར་སྐད་ཆ་དྲིས་པ་རེད། འདི་ལ་ལན་སྤྲད་དགོས་རེད། དེ་ལན་གཉིས་ཡོད་འདི་ལ། དུ་བ་དང་ནི་ཚུལ་གསུམ་གྱི། གཞན་སེལ། ད་འདིར་དུ་བ། དུ་བ། གཞན་སེལ། སྐྱ་བོ། ལོག་པ། ལྡོག་པ་གཉིས་ལ་འབྲེལ་ཕྱིར་འཐད་ཟེར་ཚར་གཅིག་བྱེད་དགོས་རེད། དུ་བ། གཞན་སེལ། སྐྱ་བོ། ལོག་པ་དང་ལྡོག་པ་གཉིས་ལ་འབྲེལ་ཕྱིར་འཐད་ཟེར་ཚར་གཅིག་བྱེད་རེད། དེ་ནི་ཚུལ་གསུམ་གྱི་གཞན་སེལ། ཤེས་བྱ། ལོག་པ་ལྡོག་པ་གཉིས་ལ་འབྲེལ་ཕྱིར་འཐད་ཟེར་ཚར་གཅིག་བྱ་དགོས་རེད། ག་རེ་ཟེར་ན། གཉིས་པོ་ཟེར་ན་ཚིགས་བཅད་གཉིས་པོ་རེད་བ། ག་ས་དུ་བ་དང་ཚུལ་གསུམ། དུ་བའི་གཞན་སེལ་དང་ཚུལ་བའི་གཞན་སེལ་གཉིས་པོ་ཞེས་པའི་དོན་དག་རེད། ཨ་ནི་ཡང་། སྐྱ་བོ་དང་ཤེས་བྱ་གཉིས་ཀྱི་ལོག་པ་ཟེར་གཉིས་ཟེར་ཏེ་སྐྱ་བོ་དང་ཤེས་བྱ་གཉིས་ཞེས་པའི་དོན་དག་རེད། ང་ཚོ་ཁ་བྲལ་དུས་དེ་འདྲའི་དགོས་མ་རེད། ཨ་ནི། ད་དུ་བ། དུ་བའི་གཞན་སེལ། སྐྱ་བོ། ལོག་པ་དང་ལྡོག་པ་གཉིས་ལ་འབྲེལ་ཕྱིར་འཐད་ཟེར་ཚར་གཅིག་བྱས། དེ་ནི་ཚུལ་གསུམ་གྱི་གཞན་སེལ་ཤེས་བྱ། ལྡོག་པ་ལོག་པ་དང་ལྡོག་པ་གཉིས་ལ་འབྲེལ་ཕྱིར་འཐད་ཟེར་སྦྱར་དགོས་རེད། ད་ང་ཚོ་དང་པོ་དེ་རེད་བ། ཚུལ་གསུམ་གྱི་གཞན་སེལ། སྐྱ་བོ། ལོག་པ་དང་ལྡོག་པ་གཉིས་ལ་འབྲེལ་ཕྱིར་འཐད་དེ། ད་སྡོམ་འཐད་དེ་ཟེར་དགོས་རེད། ཨ་ནི་དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་རྟགས་བཀོད་པའི་སྐབས་སུ། དེ་ནས་རྟགས་བཀོད་པའི་སྐབས་སུ། དེ་ནས་དེ་རེད། མེ་ཡོད་པར་ངེས་པའི་སྐྱ་རྫས་དེ་མཐུན་ཕྱོགས་རེད་ཟེར་བ་རེད། མེ་མེད་དུ་ངེས་པའི་སྐྱ་རྫས་དེ་མི་མཐུན་ཕྱོགས་རེད། མེ་ཡོད་མེད་གང་དུ་ཡང་མ་ངེས་པའི་སྐྱ་རྫས་དེ་གཉིས་མིན་གྱི་ཕུང་གསུམ་པ་རེད་ཟེར་བ་རེད། བྱས་ཙང་དེ་ནི་ཕྱོགས་གང་ཡང་མ་ཡིན་པའི་གཉིས་མིན་ཕུང་གསུམ་པ་ཅིག་ཐོན་པ་རེད། དེའི་སྒོ་ནས་ང་ཚོ་ལ་ཚད་མའི་རྣམ་གཞག་འཐད་པ་ཡིན་ཟེར་བཤད་པ་རེད། ད་ཅེས་ལ་འདི་དུ་བ། གཞན་སེལ། སྐྱ་བོ། ལོག་པ། ལྡོག་པ་གཉིས་ལ་འབྲེལ་ཕྱིར་འཐད་དེ། དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་རྟགས་བཀོད་པའི་སྐབས་སུ། མེ་ཡོད་དུ་ངེས་པའི་སྐྱ་རྫས་མཐུན་ཕྱོགས། མེ་མེད་དུ་ངེས་པའི་སྐྱ་རྫས་མི་མཐུན་ཕྱོགས། མེ་ཡོད་མེད་གང་དུ་ཡང་མ་ངེས་པའི་སྐྱ་རྫས་དེ། ཨ་ནི་ཕྱོགས་གཉིས་ཀ་མ་ཡིན་པའི་ཕུང་གསུམ་པ་རེད། ཕུང་གསུམ་པ་རེད། དེ་ཡིན་དུས་ང་ཚོའི་ལུགས་ལ་ཕུང་གསུམ་པ་ཡང་ཡོད་པ། ཨ་ནི་དེའི་རྐྱེན་གྱིས་ནི་ཚད་མའི་རྣམ་གཞག་འཐད་པ་ཡིན་ཟེར་བ་རེད། ད་གཉིས་པ་དེ་རེད། ཚུལ་གསུམ་གྱི་གཞན་སེལ། ཤེས་བྱ་གཉིས། ཤེས་བྱ་ལོག་པ་ལྡོག་པ་གཉིས་ལ་འབྲེལ་ཕྱིར་འཐད་དེ། བྱས་ལྡོག་ཆོས་ཅན། རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ་ཟེར་བ་རེད། ཨ་ནི་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་པར་ངེས་པའི་ཤེས་བྱ་མཐུན་ཕྱོགས། ད་དེ་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་པར་ངེས་པའི་ཤེས་བྱ་མཐུན་ཕྱོགས། ཨ་ནི་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ངེས་པའི་ཤེས་བྱ་མི་མཐུན་ཕྱོགས། ཨ་ནི་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་མིན་གང་དུ་ཡང་མ་ངེས་པའི་ཤེས་བྱ་གཉིས་མིན་གྱི་ཕུང་གསུམ་པ་རེད། ཕུང་གསུམ་པ་དེ་དེའི་སྒོ་ནས་རང་ང་ཚོ་ལ་ཨ་ནི་ཚད་མའི་རྣམ་གཞག་འཐད་པ་ཡིན་ཟེར་བ་རེད། ཨ་ནི་རྩ་བ་བཤད། ད་འགྲེལ་བ་བཤད་པ་གཅིག་པ་གཅིག་ཡང་འགྲེལ་བ་ལ་གཅིག་པ་གཅིག་ཡང་འགྲོ་ཡ་རེད། དེ་གཅིག་པ་གཅིག་ཡིན་རུང་ཁོ་བོ་ལ་བློ་ངོར་ཕུང་གསུམ་པ་མི་སྐྱོན་པས་ཟེར་ན། ད་ཁོ་བོ་ལ་ཟེར་ན་དེ་ནས་དགག་སྒྲུབ་ཐམས་ཅད་སྣང་བཏགས་གཅིག་ཏུ་འཁྲུལ་བའི་སྟེང་དུ་བྱེད་མཁན་ཁོ་བོ་ཅག་ལ་ཟེར་བ་རེད། བློ་ངོར་ཕུང་པོ་གསུམ་པ་མི་སྐྱོན་ཟེར་ན་རྣམ་རྟོག་གི་དངོས་ཡུལ་དུ་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་མ་ཡིན་པའི་ཕུང་གསུམ་པ་ཅིག་ཡོད་ཆོག་གི་རེད་ཟེར་བ་རེད། ཡོད་ཆོག་གི་རེད་ཟེར་བ། ག་འདྲ་ཡོད་ཟེར་བྱས་ཙང་ཁོ་བོ་ལ་ཟེར། ད་ཁོ་བོ་ལ་སྟེ། ཨ་ནི་དགག་སྒྲུབ་ཐམས་ཅད་སྣང་བཏགས་གཅིག་ཏུ་འཁྲུལ་བའི་སྒོ་ནས་བྱེད་མཁན་ང་ཚོ་ལ་ཟེར་བ་རེད། བློ་ངོར་ཕུང་པོ་གསུམ་པ་མི་སྐྱོན་པས་ཟེར་ན་རྣམ་རྟོག་གི་དངོས་ཡུལ་ལ་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་མ་ཡིན་པའི་ཕུང་པོ་གསུམ་པ་དེ་འདྲ་ཡོད་ཆོག་གི་རེད་ཟེར་བ་རེད། ཡོད་ཆོག་དེ་ཡིན་ཙང་དེ་ནས་ཚད་མའི་རྣམ་གཞག་འཐད་ཀྱི་རེད་ཟེར་བ་རེད། འཐད་ཀྱི་རེད་ཟེར་བ་རེད། ད་ཕུང་གསུམ་པ་ག་འདྲ་ཡོད་རེད་ཟེར་ན། ཨ་ནི་དུ་བས་མེ་སྒྲུབ་པ། དུ་བས་མེ་སྒྲུབ་པ་ན། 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 དུ་བས་མེ་སྒྲུབ་པ་ནི་སྟེ། ཨ་ནི་དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་རྟགས་བཀོད་པའི་སྐབས་སུ། དུ་བའི་སྐྱ་བོ་མཐུན་ཕྱོགས་ཏེ། མེ་ཡོད་པར་ངེས་པའི་སྐྱ་རྫས་མཐུན་ཕྱོགས་རེད། ད་དུ་བའི་སྐྱ་བོ་མཐུན་ཕྱོགས་ཏེ། མེ་ཡོད་པར་ངེས་པའི་སྐྱ་རྫས་མཐུན་ཕྱོགས། དུ་མིན་གྱི་སྐྱ་བོ་མི་མཐུན་ཕྱོགས་ཏེ། མེ་མེད་པར་ངེས་པའི་སྐྱ་རྫས་མི་མཐུན་ཕྱོགས། ཨ་ནི་གཉིས་ཀའི་ཁྱད་པར་དུ་མ་བྱས་པའི་སྐྱ་བོའི་གཞན་སེལ་དེ་གཉིས་ཀའི་ཆོས་སུ་སྟེ། དེ་ནི་མེ་ཡོད་མེད་གང་དུ་ཡང་མ་ངེས་པའི་སྐྱ་རྫས་དེ། ཨ་ནི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་མ་ཡིན་པའི་ཕུང་པོ་གསུམ་པ་དེ་རེད་ཟེར་བ་རེད། ཨ་ནི་ཕུང་གསུམ་པ་ཡོད་པ་ཡིན་དུས་དེའི་སྒོ་ནས་ཚད་མའི་རྣམ་གཞག་འཐད་ཟེར་བ་རེད། དེ་བཞིན་དུ་བྱས་ལྡོག་གཏན་ཚིགས་ཀྱི་ཐ་སྙད་སྒྲུབ་པ་ན་སྟེ། ད་བྱས་ལྡོག་ཆོས་ཅན། རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ་ཟེར་བ་རེད། ཤེས་བྱ་ཙམ་ལྡོག་ཀྱང་སྟེ། ཤེས་བྱ་ཙམ་དེ། དེ་ནས་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་མ་ཡིན་པ་ཕུང་གསུམ་དུ་འགྲོ་གི་རེད་ཟེར་བ་རེད། འགྲོ་བའི་ཚུལ་ཡོད་རེད་ཟེར་བ་རེད། ག་འདྲ་འགྲོ་གི་རེད་ཟེར་ན། ཨ་ནི་ཚུལ་གསུམ་ཚང་བའི་ཤེས་བྱ་ཙམ་མཐུན་ཕྱོགས་ཡིན་པས། ཚུལ་གསུམ་ཤེས་བྱ་མ་ཡིན་པའི་སྐྱོན་ལ་གྲོལ་ལ་སྟེ་ཟེར་བ་རེད། ད་གྲོལ་ལ་སྟེ། དེ་ནས་དེ་རེད་བ། ག་སོ་རེད། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་པར་ངེས་པའི་ཤེས་བྱ་དེ་མཐུན་ཕྱོགས་ཡིན་ཙང་། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་དེ་ཤེས་བྱ་མ་ཡིན་པར་ཐལ་བའི་སྐྱོན་མེད་ཟེར་བ་རེད། ད་འདི་ལ་ ཤེས་བྱ་ཙམ་དུ་ཤེས་བྱ་ཙམ་རྟོགས་ཀྱང་ད་དཔེར་ན། བྱས་ལྡོག་གཏན་ཚིགས་ཀྱི་ཐ་སྙད་དུ་གྲུབ་པ་ན་མཚམས་གཅིག་བྱས། ཤེས་བྱ་ཙམ་རྟོགས་ཀྱང་ཟེར་ན་མཚམས་གཅིག་བྱས། ཨ་ནི་ཚུལ་གསུམ་ཚང་བའི་ཤེས་བྱ་མཐུན་ཕྱོགས་ཡིན་པས་ཚུལ་གསུམ་ཚང་བ་ཤེས་བྱ་མ་ཡིན་པའི་སྐྱོན་ལས་གྲོལ་ལ་ཟེར་ན་མཚམས་གཅིག་བྱས། ད་བྱས་ཙང་དེ་བཞིན་དུ་བྱས་ལྡོག་གཏན་ཚིགས་ཀྱི་ཐ་སྙད་དུ་གྲུབ་པ་ན་སྟེ། དེ་བཞིན་དུ་བྱས་ལྡོག་ཆོས་ཅན་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ་ཟེར་བ་རེད། ཤེས་བྱ་ཙམ་རྟོགས་ཀྱང་སྟེ་ཀྱང་འདི་ག་རེ། དེ་ནས་སྐྱ་རྫས་ཙམ་དེ། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་མ་ཡིན་པའི་ཕུང་གསུམ་ཡོད་པ་མ་ཟད་ཟེར་བ་རེད། ཤེས་བྱ་ཙམ་ཡང་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་མ་ཡིན་ཕུང་གསུམ་ཡོད་རེད་ཟེར་བ་རེད། ཨ་ནི་ཡོད་སྟངས་སྐོར་ཤེས་དགོས་རེད། ཚུལ་གསུམ་ཚང་བའི་ཤེས་བྱ་མཐུན་ཕྱོགས་ཡིན་པས་ཚུལ་གསུམ་ཤེས་བྱ་མ་ཡིན་པའི་སྐྱོན་ལས་གྲོལ་ལོ་སྟེ། ཨ་ནི་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་པར་ངེས་པའི་ཤེས་བྱ་མཐུན་ཕྱོགས་རེད། དེ་ཡིན་ཙང་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་དེ་ཤེས་བྱ་མ་ཡིན་པར་ཐལ་བའི་སྐྱོན་མེད་ཟེར་དགོས་རེད། ཨ་ནི་མ་ཚང་བའི་ཤེས་བྱ་མི་མཐུན་ཕྱོགས་ཡིན་པས་ཤེས་བྱའི་ལྡོག་པ་ཚུལ་གསུམ་ཚང་བར་ཐལ་བའི་སྐྱོན་ལས་གྲོལ་ཞིང་སྟེ་ཟེར་བ་རེད་དེ། ཨ་ནི་ད་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ངེས་པའི་ཤེས་བྱ་མི་མཐུན་ཕྱོགས་ཡིན་ཙང་། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་མ་ཡིན་པ་ལ། དེ་ནི་མ་ཡིན་པའི་ཤེས་བྱ་དེ་ལ། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་དེ། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་པས་ཐལ་བའི་སྐྱོན་ཡོད་མ་རེད་ཟེར་བ་རེད། ད་མ་ཚང་བའི་ཤེས་བྱ་མི་མཐུན་ཕྱོགས་ཡིན་པས་ཤེས་བྱའི་ལྡོག་པ་ལ་ཚུལ་གསུམ་ཚང་བར་ཐལ་བའི་སྐྱོན་ལས་གྲོལ་ཞིང་སྟེ་ཟེར་བ་རེད། ད་འདི་བསྡོམས་ན་བསྡོམས་ནས་ཀྱི་སྟེ། དེ་ནི་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ངེས་པའི་ཤེས་བྱ་མི་མཐུན་ཕྱོགས་ཡིན་ཙང་། ཨ་ནི་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ངེས་པའི་ཤེས་བྱ་ལ་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡོད་པར་ཐལ་བའི་སྐྱོན་ཡོད་མ་རེད་ཟེར་བ་རེད། ད་མདོར་ན་འདི་ག་རེ་བཤད་པ་རེད། མདོར་ན་འདི་ག་རེ་འདི་ག་སོ། བྱས་ལྡོག་ཆོས་ཅན་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་བཀོད་པའི་སྐབས་སུ། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་པར་ངེས་པའི་ཤེས་བྱ་མཐུན་ཕྱོགས། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་མ་ཡིན་པར་ངེས་པའི་ཤེས་བྱ་མི་མཐུན་ཕྱོགས། སྒྲ་དེ་མི་མཐུན་ཕྱོགས་ཡིན་ཟེར་བཤད་པ་རེད། ཡིན་ཞེས་པ་འདི་གིས་དེ་ནི་གསུམ་པ་དེ་བཤད་ཀྱི་རེད། གཉིས་ཀའི་ཁྱད་པར་དུ་མ་བྱས་པའི་ཤེས་བྱ་གཞན་ཤེས་བྱའི་གཞན་སེལ་ནི་གཉིས་ཀའི་ཆོས་ཡིན་ནོ་སྟེ། ཨ་ནི་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་མིན་གང་དུ་ཡང་མ་ངེས་པའི་ཤེས་བྱ་དེ། ཕྱོགས་གཉིས་ཀ་མ་ཡིན་པའི་ཕུང་པོ་གསུམ་པ་ཡིན་ནོ་ཟེར་བ་རེད། ཨ་ནི་ད་རང་ལུགས་ལ་ཕུང་གསུམ་པ་དེ་བྱུང་བ་རེད། དེའི་སྒོ་ནས་རང་ལུགས་ལ་ཨ་ནི་ཚད་མའི་རྣམ་གཞག་འཐད་པ་ཡིན་ཟེར་བ་རེད། ཡང་ཁོས་ང་ཚོར་ཚུར་རྟགས་གསལ་བཏང་བ་རེད། དེ་ལྟར་ན་ཁྱེད་རང་ལ་ཡང་ཤེས་བྱ་ལ་ཟེར་ན་ཆོས་ཅན་རེད། ད་ཁོས་ང་ཚོས་ད་ལྟ་དེ་ཕུང་གསུམ་པ་བཤད་སོང་བ་རེད་བ། སྐྱ་རྫས་ཙམ་དེ་ཕྱོགས་གཉིས་ཀ་མ་ཡིན་པ་ཕུང་གསུམ་པ་ཅིག་བཤད་པ་རེད། ཨ་ནི་ཤེས་བྱ་ལ་ཡང་ཕྱོགས་གཉིས་ཀ་མ་ཡིན་པ་ཕུང་གསུམ་པ་བཤད་པ་རེད། ད་འདི་ལ་ཁོས་ཚུར་བཏང་། དེ་ལྟར་ན་ས་འོ་ན་ཞེས་པའི་དོན་དག་རེད། དེ་ལྟར་ན། དེ་ལྟར་ན་ཁྱེད་རང་ལ་ཡང་ཤེས་བྱ་ལ་སྟེ། འོ་ན། དེ་ནི་ཤེས་བྱ་ལ་ཆོས་ཅན་ཟེར་བ། ད་འོ་ན། དེ་ལྟར་ན་ཁྱེད་རང་ལ་ཡང་ཤེས་བྱ་ལ་སྟེ། འོ་ན། ཁྱེད་རང་གི་ལུགས་གཞིར་བཞག་སྐབས་སུ་ཤེས་བྱ་ལ་ཆོས་ཅན་ཟེར་བ། དེ་ལྟར་ན་ཁྱེད་རང་ལ་ཡང་ཤེས་བྱ་སྟེ་ཟེར་བ་རེད། ད་དེ་ལྟར་ན་ས་འོ་ན་ཞེས་པའི་ཚིག་རེད་བ། ད་འོ་ན་ཞེས་པའི་དོན་དག་གཅིག་པ། དེ་ལྟར་ན་ཁྱེད་རང་ལ་ཡང་ཤེས་བྱ་ལ་སྟེ། འོ་ན། ཁྱེད་རང་གི་ལུགས་གཞིར་བཞག་པའི་སྐབས་སུ་ཤེས་བྱ་ལ་ཆོས་ཅན་ཟེར་བ་རེད། དངོས་པོ་དངོས་མེད་གཉིས་སུ་ཁ་ཚོན་མ་ཆོད་པར་ཐལ་ཟེར་ཐལ་བ་རེད་བ། འདི་ཐལ་བ་རེད། ཨ་ནི། དངོས་པོ་དང་དངོས་མེད་གཉིས་སུ་ཁ་ཚོན་མ་ཆོད་པར་ཐལ་ཟེར། དངོས་པོ་དངོས་མེད་གང་རུང་ཡིན་པས་ཁྱབ་པ་མེད་པར་ཐལ་ཟེར་བ་རེད། དེ་ལྟར་ན་ཁྱེད་རང་ལ་ཡང་ཤེས་བྱ་ལ་ཟེར་ན། ཆོས་ཅན། དངོས་པོ་དངོས་མེད་གཉིས་སུ་ཁ་ཚོན་མ་ཆོད་པར་ཐལ་ཟེར་ན་ཐལ་བ། ཤེས་བྱ་ཙམ་རྟོགས་ཕུང་པོ་གསུམ་པར་ཡོད་པའི་ཕྱིར་རོ་ཟེར་ན་རྟགས་རེད། ཨ་ནི་དེ་ལྟར་ན་ཁྱེད་རང་ལ་ཡང་ཤེས་བྱ་སྟེ། ཨ་ནི། འོ་ན་ཁྱེད་རང་གི་ལུགས་གཞིར་བཞག་པའི་སྐབས་སུ་ཤེས་བྱ་ལ་ཆོས་ཅན་ཟེར་བ་རེད། དངོས་པོ་དངོས་མེད་གཉིས་ཁ་ཚོན་མ་ཆོད་པ་སྟེ། དངོས་པོ་དངོས་མེད་གང་རུང་ཡིན་པས་ཁྱབ་པ་མེད་པར་ཐལ་ཟེར་བ་རེད། དངོས་པོ་དངོས་མེད་གང་རུང་ཡིན་པས་ཁྱབ་པ་མེད་པར་ཐལ། ཤེས་བྱ་ཙམ་རྟོགས་ཕུང་པོ་གསུམ་པར་ཡོད་པའི་ཕྱིར་རོ་སྟེ། ཨ་ནི་ཤེས་བྱ་ཙམ་དེ། དེ་ནི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་མ་ཡིན་པའི་ཕུང་པོ་གསུམ་པར། ཤེས་བྱ་ཙམ། ད་འདིར་ཤེས་བྱ་ཙམ་རྟོགས་ཕུང་པོ་གསུམ་པར་ཡོད་པའི་ཕྱིར་ཟེར་ན། དེ་ནི་ག་སོ། མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་མ་ཡིན་པའི་ཤེས་བྱ་ཙམ་ཅིག་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་ང་རང་ཚོ་ལ་དོན་ལ་ཕུང་གསུམ་མེད་ཀྱང་། བློ་ངོར་ཤེས་བྱ་ཙམ་རྟོགས་ཕུང་གསུམ་པར་རྟོགས་པ་ལ། རྟོགས་པ་འགལ་བ་མེད་དོ་སྟེ། དོན་ལ་ཕུང་གསུམ་མེད་ཀྱང་། དོན་དམ་དུ་ཨ་ནི་ཕུང་གསུམ་པའི་ཆོས་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་བློ་ངོར་རྣམ་རྟོག་གི་དངོས་ཡུལ་དུ་ཤེས་བྱ་ཙམ་རྟོགས་ཕུང་གསུམ་པར་རྟོགས་པ་འགལ་བ་མེད་དོ་སྟེ། ཨ་ནི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་མ་ཡིན་པའི་ཤེས་བྱ་ཙམ་ཅིག་རྣམ་རྟོག་གི་དངོས་ཡུལ་དུ་ཁས་བླངས་པ་ལ་ཨ་ནི་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། ད་དོན་ལ་ཕུང་གསུམ་མེད་ཀྱང་ཟེར་ན་དོན་དམ་དུ་ཕུང་གསུམ་པ་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་བློ་ངོར་ཟེར་རྣམ་རྟོག་གི་དངོས་ཡུལ་ལ་ཤེས་བྱ་ཙམ་རྟོགས་ཕུང་གསུམ་པར་རྟོགས་པ་ལ་འགལ་བ་མེད་དོ་ཟེར་ན། མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་མ་ཡིན་པའི་ཤེས་བྱ་ཙམ་ཕུང་གསུམ་པ་ཅིག་ཡོད་པར་ཁས་བླངས་པ་ལ་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། འོ་འདི་ཤེས་པ་རེད། ད་དེ་ནས་གཉིས་པ། རྩོད་སྤོང་གཉིས་པ་དེ་རེད། ད་ལྟ་བར་དུ་འདི་ཤེས་པ་རེད་བ། དེ་ནས་ག་སོ་རེད། ད་ལྟ་བར་དུ་ག་རེ་བཤད་པ་རེད་ཟེར་དུས། ཕྱོགས་གཉིས་སུ་དཔྱད་ན་མི་འཐད་པ་སྤང་བ་རེད། ད་དེ་ནས་རྟགས་དང་དགག་བྱ་ལ་བརྟགས་ན། ཨ་ནི་རྟགས་དང་དགག་བྱ་ལ་བརྟག་དཔྱད་བྱས་པ་ཡིན་ན། ཁྱེད་རང་གི་ལུགས་དེ་མི་འཐད་པ་ཡིན་ནོ་ཞེས་པའི་རྩོད་པ་སྤང་བ་ལ་ཟེར་བ་རེད། རྟགས་དང་དགག་བྱ་གཉིས་ལ་བརྟགས་ན་ཟེར་བ་རེད། རྟགས་དང་དགག་བྱ་གཉིས་ལ་བརྟགས་ན། ཨ་ནི་ཁྱེད་རང་གི་ལུགས་དེ་མི་འཐད་དོ་ཞེས་པའི་རྩོད་པ་སྤང་བ་ལ། ཨ་ནི་ཡང་ནང་གསེས་ས་བཅད་གཉིས་ཡོད་རེད། གཉིས་ཟེར། ཨ་ནི་གཉིས་ཡོད་རེད། ག་རེ་ཟེར་ན་རྩོད་པ་བཞི་ལ་གཞན་ལན་དགག་པ་དང་རྩོད་པ་བཞི་ལ་རང་ལན་ཞེས་པ་གཉིས་ཡོད་རེད་ཟེར་བ་རེད། ད་རྟགས་དང་དགག་བྱ་ལ་བརྟགས་ན་མི་འཐད་པའི་རྩོད་པ་སྤང་བ་ལ། རྩོད་པ་བཞི་ལ་གཞན་ལན་བཞི་དགག་པ། རྩོད་པ་བཞི་ལ་རང་གི་ལན་ཞེས་པ་གཉིས་ཡོད་པ་ལས་ཟེར་བ་རེད། ད་རྩོད་པ་བཞི་བྱུང་བ་རེད། རྩོད་པ་བཞི་ལ་གཞན་གྱི་ལན་བཞི་བྱུང་བ་རེད། གཞན་གྱི་ལན་བཞི་ཀར་འགྲིག་གི་མི་འདུག་ཟེར་བཀག་གི་ཡོད་རེད་འདི་ལ། འདི་རེད་བ། ད་འདི་རེད། བྱས་ཙང་འདི་ལ་རྟགས་དང་དགག་བྱ་ལ་བརྟགས་ན་མི་འཐད་པ་སྤང་བ་ལ། ཨ་ནི་དང་པོ་འདི་རེད། རྩོད་པ་བཞི་ལ་གཞན་ལན་དགག་པ་དང་། ཨ་ནི་རྩོད་པ་བཞི་ལ་རང་ལན་ཞེས་པ་གཉིས་ཡོད་ཟེར་བ་རེད། གཉིས་ཡོད་པ་ལས་དང་པོ་རྩོད་པ་བཞི་ལ་གཞན་གྱི་ལན་དགག་པ་ཟེར། རྩོད་པ་བཞི་ལས་ཟེར་ན་ད་ས་དེ་ཐལ་བ་རེད། རྩོད་པ་བཞི་ལ་གཞན་གྱི་ལན་དགག་པ་རེད། ད་རྩོད་པ་བཞི་བྱུང་བ་རེད། གཞན་གྱི་ལན་བཞི་བྱུང་བ་རེད། ཨ་ནི་ལན་བཞི་ཆར་འགྲིག་མི་འདུག་ཟེར་བཀག་གི་ཡོད་རེད། ཨ་ནི་རྩོད་པ་བཞི་ལ་ད་གཞན་གྱི་རྩོད་པ་བཞི་ལ་ཨ་ནི་གཞན་གྱི་ལན་བཞི་སྤྲད་པ་རེད། ལན་བཞི་དེ་འགྲིག་མི་འདུག་ཟེར་བཀག་གི་ཡོད་རེད། བྱས་ཙང་རྩོད་པ་བཞི་ཡི་གཞན་ལན་འཁྲུལ་ཟེར་བའི་དོན་དག་རེད། ཨ་ནི་རྩོད་པ་བཞི་ལ་གཞན་གྱི་ལན་བཀག་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་རེད། ད་རྩོད་པ་བཞི་བྱུང་བ་རེད། ལན་བཞི་བྱུང་བ་རེད། དེ་ནོར་བ་རེད་བཀག་པ་རེད། ད་དེ་རྩོད་པ་བཞི་སྡོམ་འགོག་ཆོས་བདག་ཕྱོགས་གཉིས་ཀྱི་རྩོད་པ་བཞིའི་གཞན་ལན་འཁྲུལ་ཟེར་དུས། དེ་ནས་ལྡོག་ཟེར་ནས་རྩོད་པ་གཅིག་བྱུང་བ་རེད། ཨ་ནི་དེ་ལྡོག་རྩོད་པ་ཡི་གཞན་ལན་འཁྲུལ་ཟེར་འགྲོ་ཡ་རེད། ལྡོག་རྩོད་པ་བཞི་དེ་བཞག་ནས་བཞི་ག་རེ་ཟེར་ན་རྩོད་པ་བཞི་དེ་ལ་འབྲེལ་ཡ་རེད་བ། ཨ་ནི་རྩོད་པ་དང་པོ་དེ་ལྡོག་རེད། ལྡོག་རྩོད་པ་ཡི་གཞན་ལན་འཁྲུལ་ཟེར་བ་རེད། འགོག་རྩོད་པ་ཡི་གཞན་ལན་འཁྲུལ། ཆོས་ཕྱོགས་གཉིས་ཀྱི་རྩོད་པ་ཡི་གཞན་ལན་འཁྲུལ། རྟགས་ཕྱོགས་གཉིས་ཀྱི་རྩོད་པ་ཡི་གཞན་ལན་འཁྲུལ་ཟེར་འགྲོ་ཡ་རེད། བཞི་དེ་རྩོད་པ་བཞི་ལ་སྦྱར་ཡ་རེད། བྱས་ཙང་ང་ཚོ་དང་པོ་ལྡོག་རྩོད་པ་ཡི་གཞན་ལན་འཁྲུལ། འགོག་རྩོད་པ་ཡི་གཞན་ལན་འཁྲུལ། ཆོས་ཕྱོགས་གཉིས་ཀྱི་རྩོད་པ་ཡི་གཞན་ལན་འཁྲུལ། རྟགས་ཕྱོགས་གཉིས་ཀྱི་རྩོད་པ་ཡི་གཞན་ལན་འཁྲུལ་ཟེར་འགྲོ་ཡ་རེད། དེ་འཁྲུལ་འགྲོ་ཡ་རེད་བ། དེ་རེད། ཨ་ནི་ཅི་དེ་རེད་བ། ད་འདི་རང་འཇགས་བཞག་བཞིན་ད་ག་ཚོད་བཞག་ན་འགྲིག་གི་རེད། འགྲེལ་པ་རྒྱབ་སྟངས་འོག་ལ། འགྲེལ་པ་རྒྱབ་ན་མང་པོ་ཞིག་འོག་ལ་ཡོང་གི་རེད། འགྲེལ་པའི་ནང་ལ། ད་དང་པོ་ང་ཚོ་རྩོད་པ་འདུག་ཟེར། ད་དང་པོ་དེ་ནས་ལྡོག་པའི་རྩོད་པ། འགོག་པའི་རྩོད་པ། དེ་ནས་ཆོས་ཕྱོགས་གཉིས་ཀྱི་རྩོད་པ། རྟགས་ཕྱོགས་གཉིས་ཀྱི་རྩོད་པ་ཟེར་རྩོད་པ་བཞི་བྱུང་བ་རེད། རྩོད་པ་བཞི་ལ་གཞན་གྱི་ལན་བཞི་བྱུང་བ་རེད། ལན་སྤྲད་སྟངས་བཞི་ཆར་འཁྲུལ་ཟེར་ནོར་བཞག་ཟེར་བ་རེད། དེ་ནི་གཞན་ལན་རྩོད་པ་བཞི་གཞན་ལན་དགག་པ་ཆགས་པ་རེད། བྱས་ཙང་འདི་ལ་ལྡོག་རྩོད་པ། འགོག་རྩོད་པ། ཆོས་ཕྱོགས་གཉིས་ཀྱི་རྩོད་པ། རྟགས་ཕྱོགས་གཉིས་ཀྱི་རྩོད་པ་ཟེར་རྩོད་པ་བཞི་བྱུང་བ་རེད། འདི་ལ་གཞན་གྱི་ལན་བཞི་བྱུང་བ་རེད། ལན་བཞི་ཆར་འཁྲུལ་ཟེར་ནོར་བཞག་ཟེར་བཀག་པ་རེད། དེ་ནས་རྩོད་པ་ཞི་གཞན་ལན་འཁྲུལ་ཟེར་བ་རེད། འོ་དེ་བར་དུ་བྱུང་ན་འགྲིག་གི་རེད། དེ་བྱས། ད་དེ་ནས་འབྲེལ་བ་བཤད་པ་རེད། གཉིས་པ་འབྲེལ་བ་བཤད་པ་ལ་ཟེར་བ་རེད། དང་པོ་རེད། ད་དང་པོ་དེ་ནས་ལྡོག་ཟེར་ལྡོག་ལྡོག་དང་འབྲེལ་རྩོད་པ་དང་པོ་ལྡོག་དང་པོ་རྟགས། དེ་ནས་མི་མཐུན་ཕྱོགས་ལས་ལྡོག་ན་ཟེར། ད་ལྡོག་ཟེར། རྟགས་མི་མཐུན་ཕྱོགས་ལས་ལྡོག་ན། དྲི་བ་གཉིས་དང་། རྟགས་དགག་བྱའི་ཆོས་ལྡན་ལས་ལྡོག་ཟེར་ཏེ། ད་རྟགས་མི་མཐུན་ཕྱོགས་ལས་ལྡོག་ན། དེ་ནི་དགག་བྱའི་ཆོས་ལྡན་ལས་ལྡོག་གི་ཡོད་དམ། དགག་བྱའི་ཆོས་ལས་ལྡོག་གི་ཡོད་ཟེར་དྲི་བ་གཉིས་བཏང་བ་རེད། དེ་ནི་རེ་བ་ད་འདི་རེད། རྟགས་ཀྱང་རྟགས་པ་ར་ཅན་རྟགས་པ་ར་ལ་དེ་ཚོ་གསུག་པར་རྟགས་པ་ར་ལ་དགག་བྱའི་ཆོས་ལྡན་ལས་ལྡོག་ན་ཟེར་ཡོད་པ་དེ་རང་འཇགས་བཞག་ནས། རྟགས་མི་མཐུན་ཕྱོགས་ལས་ལྡོག་ན། དགག་བྱའི་ཆོས་ལྡན་ལས་ལྡོག་གམ། དགག་བྱའི་ཆོས་ལས་ལྡོག་པ་ཡིན་ཟེར་དྲི་བ་གཉིས་བཏང་རེད། བྱས་ད་འདི་ཡིན་གཅིག་མིན་གཅིག་བྲིས་དགོས་རེད། འདི་རིགས་གཏེར་ནང་ལ་འགྲེལ་ཁག་པོ་གཅིག་བརྩི་གི་ཡོད་རེད། ད་འདི་ལྡོག་འགོག་ཆོས་རྟགས་ཐ་དད་ཀྱི་རྩོད་པ་ཞི་གཞན་ལན་འཁྲུལ་ཟེར་ཏེ། རིགས་གཏེར་རྩ་བ་འགྲེལ་ཁག་ཁག་གྲངས་བརྩི་གི་ཡོད་རེད། བྱས་ཙང་དེ་ཡིན་དུས་བྲིས་ཐུབ་དགོས་རེད། ད་རྟགས་མི་མཐུན་ཕྱོགས་ལས་ལྡོག་ན། དགག་བྱའི་ཆོས་ལྡན་ལས་ལྡོག་གི་ཡོད་དམ། དགག་བྱའི་ཆོས་ལས་ལྡོག་གི་ཡོད་རེད་ཟེར་བ་རེད། དེ་ནི་དགག་བྱའི་ཆོས་ལྡན། དགག་བྱའི་ཆོས་ལྡན་ལས་ལྡོག་གམ། དགག་བྱའི་ཆོས་ལས་ལྡོག་པ་ཡིན་ཟེར་དྲི་བ་གཉིས་བཏང་། ཨ་ནི། ད་དྲི་བ་དང་པོ་ལྟར་དུ་ད་ལྟ་ཡོད་པ་དེ་དགག་བྱའི་ཆོས་ལྡན་ལས་ལྡོག་ན་ཟེར་དྲི་བ་དང་པོ་དེ་རེད། ཨ་ནི། ད་དགག་བྱའི་ཆོས་ལྡན་ལས་ལྡོག་ན་སྟེ། དྲི་བ་དང་པོ་ལྟར་དུ་རྟགས་དགག་བྱའི་ཆོས་ལྡན་ལས་ལྡོག་ཟེར་ལབ་པ་ཡིན་ན་ཟེར། ད་རྟགས་དགག་བྱའི་ཆོས་ལྡན་ལས་ལྡོག་ཟེར་ཁས་ལེན་པ་ཡིན་ན། ཨ་ནི་རྩོད་པ་ལངས་པ་རེད། ད་རྩོད་པ་ལངས་པ་རེད། རྟགས་དགག་བྱའི་ཆོས་ལྡན་ལས་ལྡོག་ཟེར་ཁས་ལེན་པ་ཡིན་ན། དེ་ནི་རྩོད་པ་དང་པོ་དེ་ལེགས་པར་རྩོད་པ་དང་པོ་དེ་རེད། སྟོང་ཉིད་མེད་དགག་ཏུ་སྒྲུབ་པའི་ཚེ་དགག་བྱ་བཀག་ནས་ཆོས་གཞན་མི་འཕེན་པ་བཀོད་པ་ན་འདི་སྟེ་ཟེར་ན། མཚམས་གཅིག་ཞེས་མཚམས་གཅིག་ཅེས་ཆོས་ཅན་རེད། བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་ལས་ལྡོག་པར་ཐལ་ཏེ་ཟེར་ན་ཐལ་བ་རེད། ཨ་ནི་རྟགས་ཁ་བཀང་། ཨ་ནི་ཆོས་མེད་དགག་གི་ཐ་སྙད་དེ་ཉིད་དགག་བྱའི་ཆོས་མེད་དགག་གི་ཐ་སྙད་སྟོང་པ་དང་ལྡན་པའི་ཕྱིར་རྟགས་གྲུབ་རེད། ཡང་བསྐྱར་དེ་གང་ལ་རྟགས་གྲུབ་སླེབས་ཀྱི་རེད། རྟགས་གྲུབ་སླེབས་བྱས་རེད། ད་བྱས་ཙང་ད་རྟགས་མི་མཐུན་ཕྱོགས་ལས་ལྡོག་ཟེར་ཁས་ལེན་པ་ཡིན་ན། དགག་བྱའི་ཆོས་ལྡན་ལས་ལྡོག་གམ་དགག་བྱའི་ཆོས་ལས་ལྡོག་པ་ཡིན་ཟེར་དྲི་བ་གཉིས་དང་རྩ་བའི་དྲི་བ། དེ་ནི། དྲི་བ་དང་པོ་ལྟར་དུ་རྟགས་དགག་བྱའི་ཆོས་ལྡན་ལས་ལྡོག་ཟེར་ཁས་ལེན་པ་ཡིན་ན། དེ་ནི་ང་ཚོ་རྩོད་པ་འགོ་བཙུགས་ཡིན་ད་ཟེར་བ། ད་རྩོད་པ་འགོ་བཙུགས་པ་རེད། སྟོང་ཉིད་མེད་དགག་ཏུ་སྒྲུབ་པའི་ཚེ་དགག་བྱ་བཀག་ནས་ཆོས་གཞན་བཀོད་པ། ཆོས་གཞན་མི་འཕེན་པ་བཀོད་པ་ན་འདི་སྟེ། དེ་ནི་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ། དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཞེས་བཀོད་པ་ན། རྟགས་དགག་བྱ་བཀག་ནས་ཆོས་གཞན་མི་འཕེན་པ་ཞེས་པ་འདི་ཆོས་ཅན་ཟེར་བ་རེད། ད་སྟོང་ཉིད་མེད་དགག་ཏུ་སྒྲུབ་པའི་ཚེ་དགག་བྱ་བཀག་ནས་ཆོས་གཞན་མི་འཕེན་བཀོད་པ་ན་འདི་སྟེ། ཨ་ནི་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ། དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཞེས་བཀོད་པ་ན། ཨ་ནི་རྟགས་དགག་བྱ་བཀག་ནས་ཆོས་གཞན་མེད་པ་མི་འཕེན་པ་ཟེར་བ་འདི་ཆོས་ཅན་ཟེར་བ་རེད། ཨ་ནི་བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་ལས་ལྡོག་པར་ཐལ་ཏེ། ཏེ། ཨ་ནི་བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་ལས་ལྡོག་པར་ཐལ་ཟེར་བ་རེད། ད་དེ་ཐལ་བ་ཅན། དེ་ནི་རྟགས་ཁ་བཀང་ལྡོག་པར་ཐལ། དེ་ནི་དེ་ལྡོག་པར་ཐལ་ཟེར་བ་རེད། བསྒྲུབ་བྱའི་ཆོས། ད་དེ་འདི་གསར་བ་ཅིག་ཁ་བཀང་དགོས་རེད། རྟགས་དེ་ཁ་བཀང་། བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་དེ་དགག་བྱའི་ཆོས་ལྡན་ཡིན་པའི་ཕྱིར་ཟེར་བ་རེད། འདི་ལ་ཡིན་གཅིག་མིན་གཅིག་བླུག་དགོས་རེད་གསར་བ། ཨ་ནི་བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་དེ་དགག་བྱའི་ཆོས་ལྡན་ཡིན་པའི་ཕྱིར་ཟེར་བ་རེད། ད་བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་དེ་དགག་བྱའི་ཆོས་ལྡན་ཡིན་པའི་རྟགས་གྲུབ་སྟེ་ཟེར། ད་རྟགས་གྲུབ་ཀྱི་ཡོད་རེད། ག་རེ་ཟེར་ན། ཆོས་མེད་དགག་གི་ཐ་སྙད་དེ་ཉིད་དགག་བྱའི་ཆོས་མེད་དགག་གི་ཐ་སྙད་སྟོང་པ་དང་ལྡན་པའི་ཕྱིར་ཏེ། ཨ་ནི་བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་ད་ག་རང་དགག་བྱའི་ཆོས་མེད་དགག་གི་ཐ་སྙད་སྟོང་པ་དང་ལྡན་པ་རེད་ཟེར། ལྡན་པའི་ཕྱིར། ལྡན་པའི་རྟགས་གྲུབ་སྟེ་ཟེར། ཡང་ལྡན་པའི་རྟགས་གྲུབ་སྟེ། ཨ་ནི་བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་ད་ག་རང་མ་ཡིན་དགག་ཡིན་པའི་ཕྱིར་ཟེར་བ་རེད། འོ་འདིའི་བར་དུ་འགྲོ་དགོས་རེད། ད་གང་ལྟར། སྟོང་ཉིད་མེད་དགག་ཏུ་སྒྲུབ་པའི་ཚེ་དགག་བྱ་བཀག་ནས་ཆོས་གཞན་མི་འཕེན་པ་བཀོད་པ་ན་འདི་སྟེ་ཟེར་བ། འདི་སྟེ། སྟོང་ཉིད་ཆོས་ཅན། མེད་དགག་ཡིན་ཏེ། བསྒྲུབ་བྱ་དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཞེས་པའི་བཀོད་པ་ན། ཨ་ནི་རྟགས་དགག་བྱ་བཀག་ནས་ཆོས་གཞན་མི་འཕེན་པ་ཟེར་བ་དེ་ཆོས་ཅན། བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་ལ་འདོགས་པར་ཐལ་ཏེ་སྟེ། རང་གི་བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་ལ་འདོགས་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དེ་ནས་འདོགས་པར་ཐལ། བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་དེ་ཉིད་དགག་བྱའི་ཆོས་ལྡན་ཡིན་པའི་ཕྱིར་ཟེར་བ་རེད། རྟགས་གྲུབ་སྟེ། དེ་ནས་ཆོས་མེད་དགག་གི་ཐ་སྙད་དེ་ཉིད་དགག་བྱའི་ཆོས་མེད་དགག་གི་ཐ་སྙད་སྟོང་པ་དང་ལྡན་པའི་ཕྱིར་ཏེ། བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་ད་ག་རང་དགག་བྱའི་ཆོས་མེད་དགག་གི་ཐ་སྙད་སྟོང་པ་དང་ལྡན་པའི་ཕྱིར་ཟེར་བ་རེད། འདིའི་རྟགས་གྲུབ་སྟེ། ད་འདི་དེ་རྟགས་གྲུབ་སྟེ། རྟགས་གྲུབ་སྟེ། དེ་ནི་བསྒྲུབ་ཆོས་མེད་དགག་གི་ཐ་སྙད་ད་ག་རང་མ་ཡིན་དགག་ཡིན་པའི་ཕྱིར་ཟེར་བ་རེད། འདི་ད་མ་ཡིན་དགག་སྟོང་པ་དང་ལྡན་པའི་ཕྱིར་ཟེར། འདི་རྟགས་གྲུབ་ལ་ཨ་ནི་བསྒྲུབ་ཆོས་མེད་དགག་གི་ཐ་སྙད་ད་ག་རང་ཁོ་མ་ཡིན་དགག་ཡིན་པའི་ཕྱིར་ཟེར་བ་རེད། དེ་ད་འདི་ད་འདོད་ན་ཟེར། ད་ལྟའི་ཐལ་འགྱུར་དེ་རྩ་བའི་ཐལ་འགྱུར་རེད། དཔེར་ན་དེ་རེད་བ། དགག་བྱ་བཀག་ནས་ཆོས་གཞན། དགག་བྱ་བཀག་ནས་ཆོས་གཞན་མི་འཕེན་པ་ཟེར་བའི་རྟགས་ཆོས་ཅན། བསྒྲུབ་ཆོས་མེད་དགག་གི་ཐ་སྙད་ལ་འདོགས་པར་ཐལ་ཟེར་བ་ལ་འདོད་ལན་སྤྲད་པ་ཡིན་ན། འདོད་ན་འདོད་ལན་སྤྲད་པ་ཡིན་ན། དེ་ནི་ཡང་འགྱུར་སྐྱོན་ཡོང་གི་རེད། འདོད་ལན་སྤྲད་ན་དེ་ནི་ཡང་འགྱུར་སྐྱོན་ཡོད་རེད་ཟེར། འདོད་ལན་སྤྲད་པ་ཡིན་ན། ཨ་ནི། རྟགས་ལ་ཟེར་ན་ཆོས་ཅན། ཨ་ནི། རྗེས་འགྲོ་མེད་དེ་ཟེར་ན་ཐལ་བ། རྟགས་བསྒྲུབ་བྱའི་ཆོས་ལ་མི་འཇུག་པའི་ཕྱིར་ཟེར་ན་རྟགས་རེད། ཨ་ནི། འདོད་ལན་སྤྲད་ན་ད་དང་པོའི་ད་ལྟ་དེ། བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་ལ་འདོགས་པར་ཐལ་ཟེར་བ་ལ་འདོད་ལན་སྤྲད་པ་ཡིན་ན་རྟགས་ལ་སྟེ། རྟགས་ལ་སྟེ། དེ་ནི། རྟགས་ལ་སྟེ་ཟེར། ད་རྟགས་ལ་སྟེ་སྟོང་ཉིད་ཆོས་ཅན། མེད་དགག་ཡིན་ཏེ། དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཞེས་པའི། ཞེས་པ་ཆོས་ཅན་ཟེར། རྟགས་ལ་སྟེ་སྟོང་ཉིད་ཆོས་ཅན། མེད་དགག་ཡིན་ཏེ། དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཞེས་པ། ཞེས་པ་ཆོས་ཅན། ཞེས་པ་ལ་ཆོས་ཅན། རྗེས་འགྲོ་མེད་དེ་ཟེར་ན་ད་རྗེས་ཁྱབ་མེད་པར་ཐལ་ཟེར་བ་རེད། རྟགས་བསྒྲུབ་བྱའི་ཆོས་ལ་མི་འཇུག་པའི་ཕྱིར་ཏེ། ཨ་ནི་རྟགས་དགག་བྱ་བཀག་ནས་ཆོས་གཞན་མི་འཕེན་པ་ཟེར་མཁན་དེ་རང་གི་བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་ལ་མི་འཇུག་པའི་ཕྱིར་ཟེར་བ། མི་འཇུག་པའི་རྟགས་གྲུབ་སྟེ། ཨ་ནི། དེ་ནས་རྟགས་དགག་བྱའི་ཆོས་ལྡན་ལ་འདོགས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་གི་རྩོད་པ་དང་པོ་རེད། རྩོད་ཟློག་ཟེར་དེ་རྩོད་པ་དང་པོའི་ཡན་ལག་གཅིག་རེད། ད་ཡ། དེ་རེད་བ། ག་སོ་རེད། འདོད་ན་ཟེར། འདོད་ན་བར་དུ་འགྲོ་རྒྱུ་བྱས། ད་འདོད་ན་ཟེར་གོང་གི་ཐལ་བ་དེ་ལ་འདོད་ལན་སྤྲད་པ་རེད། ད་རྟགས་ལ་ཟེར་ཆོས་ཅན། རྗེས་འགྲོ་མེད་དེ་ཟེར་ཐལ་བ། རྟགས་བསྒྲུབ་བྱའི་ཆོས་ལ་མི་འཇུག་པའི་ཕྱིར་ཟེར་ན་རྟགས་རེད། ཡང་འགྱུར་འདི་ལ་རྟགས་གྲུབ་ཡོད་རེད། ཨ་ནི་འདོད་ན་ཟེར་དུས་ཨ་ནི་ག་སོ་རེད། བསྒྲུབ་ཆོས་མེད་དགག་གི་ཐ་སྙད་ལ་འདོགས་པར་ཐལ་ཟེར་བ་ལ་འདོད་ལན་སྤྲད་པ་ཡིན་ན། དེ་ནི་སྐྱོན་ཆེ་རུ་འགྲོ་དགོས། རྟགས་ལ་སྟེ། ཨ་ནི་སྟོང་ཉིད་ཆོས་ཅན། མེད་དགག་ཡིན་ཏེ། དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཞེས་པ་ལ་ཆོས་ཅན། རྗེས་འགྲོ་མེད་དེ་སྟེ། རྗེས་ཁྱབ་མེད་པར་ཐལ། རྟགས་བསྒྲུབ་བྱའི་ཆོས་ལ་མི་འཇུག་པའི་ཕྱིར་རོ་སྟེ། རྟགས་དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཟེར་བ་དེ་བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་ལ་མི་འཇུག་པར་ཁས་བླངས་པའི་ཕྱིར། རྟགས་གྲུབ་སྟེ། དེ་ནི། ག་ས་རྟགས་དགག་བྱའི་ཆོས། རྟགས་དགག་བྱ་བཀག་ནས་ཆོས་གཞན་མི་འཕེན་པ་ཟེར་བ་དེ་དགག་བྱའི་ཆོས་ལྡན་ལ་འདོགས་པར་ཁྱེད་རང་གིས་དང་པོ་ནས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་འདྲས་བྱས་ནས་རྩོད་པ་གཅིག་བྱུང་བ། རྩོད་པ་ཟུར་གཅིག་རེད། ཟུར་གཅིག་ད་རྩོད་པ་དང་པོའི་ཟུར་གཅིག་རེད། ཨ་ནི་རྩོད་པ་དང་པོའི་ཟུར་གཉིས་པ། ད་ཡང་དེ་རེད། རྟགས་ད་དྲི་བ་དང་པོ་རེད། གལ་ཏེ་དགག་བྱའི་ཆོས་ལྡན་ལ་འདོགས། གལ་ཏེ་དགག་བྱའི་ཆོས་ལ་འདོགས་ན་སྟེ། ད་གལ་སྲིད་དྲི་བ་གཉིས་པ་ལྟར་དུ་རྟགས་མི་མཐུན་ཕྱོགས་ལ་འདོགས་པའི་སྐབས་སུ་དགག་བྱའི་ཆོས་ལ་རྟགས་འདོགས་པ་ཡིན་ཟེར་བ་ཡིན་ན་ཟེར་བ་རེད། འདིར་གལ་ཏེ་དགག་བྱའི་ཆོས་ལ་འདོགས་ན་སྟེ། གལ་སྲིད་དྲི་བ་གཉིས་པ་ལྟར་དུ། ད་དྲི་བ་གཉིས་པ་ལྟར་རྟགས་མི་མཐུན་ཕྱོགས་ལ་འདོགས་པའི་སྐབས་སུ་དགག་བྱའི་ཆོས་ལ་རྟགས་འདོགས་པ་ཡིན་ཟེར་བ་ཡིན་ན་ཟེར་བ་རེད། ཟེར་བ་ཡིན་ན། དེ་ནས་འདི་རེད་ཟེར་བ་ཡིན་ན། མེད་དགག་གི་ཐ་སྙད་ཟེར་ན་ད་ཆོས་ཅན། མེད་དགག་གི་ཐ་སྙད་ཟེར་ན་ཆོས་ཅན་དེ། ད་འདི་ལ་མེད་དགག་གི་ཐ་སྙད་ཟེར་ན་མཚམས་གཅིག་སྦྱར། མེད་དགག་གི་ཐ་སྙད་སྟོང་པར་སྒྲུབ་པ་ལ། ད་དེ་ནས་སྒྲུབ་པ་ལ་མཚམས་གཅིག་སྦྱར། དགག་བྱ་བཀག་ནས་ཆོས་གཞན་འཕེན་པ་བཀོད་པ་མཚམས་གཅིག་སྦྱར། འདི་པར་དེ་རེད། དེ་ནས་མེད་དགག་གི་ཐ་སྙད་ད་དེ་རེད། མེད་དགག་གི་ཐ་སྙད་ཟེར་ན་མཚམས་གཅིག་བཅད། མེད་དགག་གི་ཐ་སྙད་ཀྱིས་སྟོང་པར་སྒྲུབ་པ་ལ་མཚམས་གཅིག་བཅད། དགག་བྱ་བཀག་ནས་ཆོས་གཞན་འཕེན་པ་བཀོད་པ་མཚམས་གཅིག་བཅད་འགྲོ་ཡ་རེད། བསྡོམས་ན་དོན་དག་གཅིག་རེད། ཨ་ནི་མེད་དགག་གི་ཐ་སྙད་ཆོས་ཅན། མེད་དགག་གི་ཐ་སྙད་སྟོང་སྟེ་དགག་བྱ་བཀག་ནས་ཆོས་གཞན་འཕེན་པའི་ཕྱིར་ཟེར་ལབ་ཀྱི་ཡོད་རེད། ཅེས་དང་། ཨ་ནི་མེད་དགག་གི་ཐ་སྙད་ཆོས་ཅན། མེད་དགག་གི་ཐ་སྙད་ཀྱིས་སྟོང་པར་སྒྲུབ་པ་ལ་སྟེ། མེད་དགག་གི་ཐ་སྙད་ཀྱིས་སྟོང་པ་ཡིན་ཏེ། ཨ་ནི་ རྟགས་དགག་བྱ་བཀག་ནས་ཆོས་གཞན་འཕེན་པའི་ཕྱིར་ཞེས་བཀོད་པའི་སྐབས་སུ། དེ་ནི་དེ་འདྲའི་རྟགས་དགག་བྱ་བཀག་ནས་ཆོས་གཞན། ད་ཆོས་གཞན་འཕེན་པ་ཟེར་བ་དེ་ཆོས་ཅན་ཟེར་བ་རེད། ད་འདི་ལ་ཨ་ནི་མེད་དགག་གི་ཐ་སྙད། མེད་དགག་གི་ཐ་སྙད་སྟོང་པར་སྒྲུབ་པ་ལ་དགག་བྱ་བཀག་ནས་ཆོས་གཞན་འཕེན་པ་བཀོད་པ་སྟེ་ཟེར་བ་རེད། ལྟོས་པ་སྟེ། མེད་དགག་གི་ཐ་སྙད་ཆོས་ཅན། མེད་དགག་གི་ཐ་སྙད་ཀྱིས་སྟོང་སྟེ། དགག་བྱ་བཀག་ནས་ཆོས་གཞན་འཕེན་པའི་ཕྱིར་ཞེས་བཀོད་པའི་སྐབས་སུ། དེ་འདྲའི་རྟགས་དགག་བྱ་བཀག་ནས་ཆོས་གཞན་འཕེན་པ་ཟེར་མཁན་དེ་ཆོས་ཅན་ཟེར་བ་རེད། ད་རང་གི་ཆོས་ཅན་ལས་ལྡོག་པར་ཐལ། ཐལ་བ་རེད། དེ་ནི་ཆོས་ཅན། མེད་དགག་གི་ཐ་སྙད་དེ་ཉིད་དགག་བྱའི་ཆོས་ཡིན་པས་སོ་ཟེར་ན་རྟགས་རེད། ཨ་ནི་དེ་འདྲའི་ད་དགག་བྱ་བཀག་ནས་ཆོས་གཞན་འཕེན་པའི་ཕྱིར་ཟེར་བ་རྟགས་དེ་ཆོས་ཅན། རང་གི་ཆོས་ཅན་ལས་ལྡོག་པར་ཐལ་ཟེར་ན། རང་གི་ཆོས་ཅན་མེད་དགག་གི་ཐ་སྙད་ལས་ལྡོག་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དེ་ནི་ཆོས་ཅན། མེད་དགག་གི་ཐ་སྙད་དེ་ནི་དགག་བྱའི་ཆོས་ཡིན་པས་སོ་སྟེ། ཨ་ནི་སྐབས་ཀྱི་རང་གི་ཆོས་ཅན་མེད་དགག་གི་ཐ་སྙད་ད་ག་རང་དགག་བྱའི་ཆོས་ཡིན་པའི་ཕྱིར་ཟེར། དགག་བྱའི་ཆོས་ཡིན་པའི་ཕྱིར་ཟེར། དགག་བྱའི་ཆོས་ཡིན་པའི་རྟགས་གྲུབ་སྟེ། དེ་ནི་རང་གི་ཆོས་ཅན་མེད་དགག་གི་ཐ་སྙད་དེར་བ་ག་སོ་རེད། དེ་ནི་རང་གི་ཆོས་ཅན་མེད་དགག་གི་ཐ་སྙད་དེ་རེད་བ། དང་པོ་དེ། རང་གི་ཆོས་ཅན་མེད་དགག་གི་ཐ་སྙད་དགག་བྱའི་ཆོས་ཡིན་པས་སོ་ཟེར་ན། རང་གི་ཆོས་ཅན་མེད་དགག་གི་ཐ་སྙད་དེ་ནི་དགག་བྱའི་ཆོས་ཡིན་པར་ཁས་བླངས་པའི་ཕྱིར། རྟགས་གྲུབ་སྟེ། དེ་ནི་རྟགས་གྲུབ་སྟེ། དེ་ནི་རང་གི་ཆོས་ཅན་མེད་དགག་གི་ཐ་སྙད་དེ་ཉིད་མེད་དགག་གི་ཐ་སྙད་སྟོང་པ། མེད་དགག་གི་ཐ་སྙད་སྟོང་པ་དེ་ཡིན་པའི་ཕྱིར་ཟེར་བ་རེད། འོ་དེ་རེད་ད། བྱས་བྱས་ད་འདོད་ན་ཟེར་ན། འདོད་ན་ཟེར་དུས་དེ་རེད་བ། འདོད་ན་ཟེར་དུས་རང་གི་ཆོས་ཅན་ལས་ལྡོག་པར། རང་གི་ཆོས་ཅན་ལས་ལྡོག་པར་ཐལ་ཟེར་བ་ལ་འདོད་ཟེར་བ་ཡིན་ན་ཟེར་བ་རེད། དེ་ནི་ཕྱོགས་ཆོས་མ་གྲུབ་པར་འགྱུར་ཏེ་ཟེར་ན། ད་ཡང་ཆོས་ཅན་དང་ཐལ་བ་གཉིས་ཀ་ཡོད་རེད། དེ་ནི་ཕྱོགས་ཆོས་མ་གྲུབ་པར་འགྱུར་ཏེ་སྟེ། འོ་ན་དེ་ནི་འོ་ན་དེ་རེད་ད། འོ་ན་དེ་ནི་མེད་དགག་གི་ཐ་སྙད་ཆོས་ཅན་ནི། མེད་དགག་གི་ཐ་སྙད་སྟོང་སྟེ་དགག་བྱ་བཀག་ནས་ཆོས་གཞན་འཕེན་པའི་ཕྱིར་ཞེས་པའི་རྟགས་ལ་ཆོས་ཅན་ནི། ཕྱོགས་ཆོས་མ་གྲུབ་པའི་སྐྱོན་ཡོད་པར་ཐལ་ཟེར་བ་རེད། རང་གི་ཆོས་ཅན་ལ་མི་འཇུག་པའི་ཕྱིར་རོ་སྟེ། དེ་ནི་ཅི། རྟགས་དགག་བྱ་བཀག་ནས་ཆོས་གཞན་འཕེན་པ་ཟེར་མཁན་དེ་རང་གི་ཆོས་ཅན་མེད་དགག་གི་ཐ་སྙད་ལ་མི་འཇུག་པའི་ཕྱིར། མི་འཇུག་པའི་རྟགས་གྲུབ་སྟེ་ཆོས་ཅན་དེ་དགག་བྱའི་ཆོས་ཡིན་པའི་ཕྱིར། ཞེས་པའི་ཨ་ནི་རྩོད་པ་ཅིག་བྱུང་བ་རེད། རྩོད་པ་བྱུང་བ་ལ་ཟེར་བ་རེད། ད་རྩོད་པ་བྱུང་འདི་བར་དུ་རྩོད་པ་དང་པོ་ལྡོག་འགོག་ཆོས་རྟགས་ཐ་དད་ཀྱི་རྩོད་པ་ཞེས་གཞན་ལས་འཁྲུལ་ཟེར་བའི་ལྡོག་ཟེར་བའི་དང་འབྲེལ་བའི་རྩོད་པ་ཟུར་སྔ་ཕྱི་གཉིས་བྱས་པ་གཉིས་བྱུང་བ་རེད། གཉིས་བྱུང་བ་ལ་ད་གཞན་ལན་འཁྲུལ་གྱི་ཡོད་རེད། འགའ་ཞིག་ན་རེ་ཟེར། ད་གཞན་གྱི་འགའ་ཞིག་ན་རེ་ཟེར། ད་རྩོད་པ་དེ་ལ་གཞན་གྱིས་ལན་སྤྲད་པ་རེད། གཞན་ལན་ག་རེ་སྤྲད་པ་རེད་ཟེར་ན། ཆོས་ལྡན་ལས་ལྡོག་ཟེར་ན། རྟགས་དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཟེར་བ་དེ་དགག་བྱའི་ཆོས་ལྡན་ལས་ལྡོག་པ་རེད་ཟེར་བ་རེད། དགག་བྱའི་ཆོས་ལྡན་ལས་ལྡོག་ན་འོན་ཀྱང་རྗེས་འགྲོ་མེད་པར་མི་འགྱུར་ཏེ་ཟེར། ཡིན་ན་ཡང་དེ་ནི་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ། དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཞེས་པའི་རྟགས་ལ་རྗེས་ཁྱབ་མེད་པའི་སྐྱོན་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། རྗེས་འགྲོའི་རྟགས་ཤེས་འདོད་ལ་ཇི་ལྟར་འགོད་བྱ་ལྟར། བསྒྲུབ་བྱའི་ཆོས་ལྡན་ལ་འཇུག་པས་སོ་སྟེ་ཟེར་བ་རེད། འགོད་བྱ་ལྟར་འགོག་བྱ་མ་རེད། འགོད་བྱ་རེད། ཨའུ་ག་ན་འགོག་ག་འགོག་མ་རེད། ཨའུ་ག་ན་འགོད་དང་འགོད། རྟགས། རྗེས་འགྲོ་ནི་རྟགས་ཤེས་འདོད་ལ་ཇི་ལྟར་འགོད་བྱ་ལྟར། བསྒྲུབ་བྱའི་ཆོས་ལྡན་ལ་འཇུག་པས་སོ་སྟེ། ཨ་ནི་རྟགས་དགག་བྱ་བཀག་ནས་ཆོས་གཞན་མི་འཕེན་པ་ཟེར་མཁན་དེ། ཆོས་ཅན་ལ་ག་འདྲས་བཀོད་པ་ནང་བཞིན། བསྒྲུབ་བྱའི་ཆོས་ལྡན་མེད་དགག་གི་ཐ་སྙད་དུ་ལྡན་པའི་གཞི་བུམ་པ་ལ་འཇུག་པ་ཡིན་དུས་རྗེས་ཁྱབ་གྲུབ་གྲུབ་པ་རེད་ཟེར། ཨ་ནི་དེ་འདྲས་ཀྱི་ལན་སྤྲད་ཀྱི་འདུག་ཟེར་བ་རེད། ཞེས་ད་ལན་སྤྲད་པ་ད་དེ་ཞེས་ཟེར་བ་མི་འཐད་ཟེར། ད་དེ་ལན་དེ་འགྲིག་མི་གཞན་ལན་འཁྲུལ་ཟེར་བ། ད་འདི་ད་རྩོད་པ་དང་པོ་ལ་གཞན་གྱིས་ལན་སྤྲད་པ་རེད། དེ་ཞེས་ཟེར་བ་མི་འཐད། དེ་རྩོད་པ་དང་པོའི་གཞན་ལན་དེ་ནོར་བཞག་ཟེར་བ་རེད། གཞན་ལན་འཁྲུལ་ཟེར་བ་ད་ནོར་དུ་འགྲིག་མི་འདུག་ཟེར་བ་རེད། ག་རེ་ཟེར་ན། དེ་བསྒྲུབ་བྱའི་ཆོས་ལ་ངོ་བོ་དབྱེར་མེད་དུ་ཞུགས་ན་མེད་དགག་ཉིད་དུ་འགྱུར་ལ་ཟེར། ད་བསྒྲུབ་བྱའི་ཆོས་ལ་ཟེར་ལ་བྱས་པ་རེད། བསྒྲུབ་བྱའི་ཆོས་ལ་ངོ་བོ་དབྱེར་མེད་དུ་ཞུགས་ན་མེད་དགག་ཏུ་འགྱུར་ལ་སྟེ་ཟེར་བ་རེད། འགྱུར་ལ་སྟེ། བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་ལ་རྟགས་དགག་བྱ་བཀག་ནས་ཆོས་གཞན་མི་འཕེན་པ་ཟེར་མཁན་དེ་ངོ་བོ་དབྱེར་མེད་དུ་ཞུགས་ཟེར་ཁས་ལེན་པ་ཡིན་ན། ཨ་ནི་བསྒྲུབ་ཆོས་མེད་དགག་གི་ཐ་སྙད་ད་ག་རང་མེད་དགག་རང་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་ཐ་དད་ལྡན་པར་ཞུགས་ན། ཀྱང་དེ་མ་རེད། ཞུགས་ན་རེད། ཐ་དད་ལྡན་པར། ཀྱང་དེ་མ་ན་རེད། ཐ་དད་ལྡན་པར་ཞུགས་ན་རང་བཞིན་ རྗེས་འགྲོ་མི་འགྲུབ་པའི་ཕྱིར་རོ་སྟེ་ཟེར་བ་རེད། ཨ་ནི། སྒྲུབ་ཆོས་མེད་དགག་གི་ཐ་སྙད་དེ་ལ་རྟགས་དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཟེར་བ་དེ་ངོ་བོ་ཐ་དད་པར་ངོ་བོ་ཐ་དད་པའི་ཚུལ་དུ་ཞུགས་ཟེར་ཁས་ལེན་པ་ཡིན་ན། དེ་ནི་ད་ལྟའི་འདིར་བ་སྟོང་ཉིད་ཆོས་ཅན། མེད་དགག་ཡིན་ཏེ་དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཞེས་པའི་ད་ལྟའི་རང་བཞིན་གྱི་རྟགས་དེ་ལ་རྗེས་ཁྱབ་མེད་པའི་སྐྱོན་ཡོད་རེད་ཟེར་བ་རེད། རྗེས་ཁྱབ་མེད་པའི་སྐྱོན་ཡོད་རེད་ཟེར་བ་རེད། བྱས་ཙང་དེ་འདི་གཞན་གྱི་རྩོད་པ་དང་པོ་ལ་གཞན་གྱི་ལན་སྤྲད་སྟངས་དེ་འགྲིག་མི་འདུག་ཟེར་ནས་བྱུང་བ་རེད། ད་དེ་མདོ་འགོག་ཆོས་བདག་ཐ་དད་ཀྱིས། རྩོད་པ་བཞིའི་གཞན་ལན་འཁྲུལ་ཟེར་ན། ད་ལྡོག་ཟེར་ཏེ་ཕྱིན་པ་རེད། ལྡོག་ཟེར་ཏེ་ཕྱིན་པ་རེད་བ། ད་དེ་ནི་མདོ་འགོག་ཟེར་ད་འགོག་དེ་སླེབས་ཡོང་རེད། གཉིས་པ་རྟགས་ཀྱིས་དགག་བྱ་འགོག་པའི་ཚེ། དགག་བྱའི་ཆོས་ལྡན་འགོག་ན། སྔར་གྱི་རང་བཞིན་རྟགས་དེས་བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་འགོག་པར་ཐལ་ལ། འདོད་ན་ཆོས་འགོག་པའི་རྒོལ་བར་འགྱུར་རོ་ཟེར། ཡང་། དགག་བྱའི་ཆོས་འགོག་ན་འགལ་ཁྱབ་དམིགས་པའི་རྟགས་དེས་རང་གི་ཆོས་ཅན་ཉིད་ལ་འགོག་པར་ཐལ་ཏེ། ཆོས་ཅན་མེད་དགག་གི་ཐ་སྙད་དེ་ཉིད་དགག་བྱའི་ཆོས་ཡིན་པའི་ཕྱིར་རོ། འདོད་ན་ཆོས་ཅན་འགོག་པའི་རྒོལ་བར་འགྱུར་ཞེས་ཟེར་བ་ལ་སྔ་མ་དང་ལན་འདེབས་པ་ནི་གཞན་སེལ་མ་ཤེས་པའི་སྲིད་དོ་ཟེར་དུས། ད་གཉིས་པ་རྟགས་ཀྱིས་ཟེར་ན་ཀ་དེ་སྐྱ་བོ་ཀྱི་ཚེ་ཆད་སོང་རེད། རྟགས་ཀྱིས་དགག་བྱ་འགོག་པའི་ཚེ་ཟེར་བ་རེད། ད་རྟགས་ཀྱིས་དགག་བྱ་འགོག་པའི་རྟགས་ཀྱིས་ཀ་དེ་སྐྱ་བོ་ཀྱི་ཚེ་བརྒྱབ་ནས་རྟགས་ཀྱིས་དགག་བྱ་འགོག་པའི་ཚེ་དགག་བྱའི་ཆོས་ལྡན་འགོག་ན་སྟེ་ཟེར། ད་འདི་བསྡོམས་ནས། རྟགས་ཀྱིས་དགག་བྱ་འགོག་པའི་ཚེ་དགག་བྱའི་ཆོས་ལྡན་འགོག་ན་སྟེ་ཟེར་བ་རེད། དེ་ནས་རྟགས་ཀྱིས་དགག་བྱ་འགོག་པའི་སྐབས་སུ་ཟེར་བ་རེད། དགག་བྱའི་ཆོས་ལྡན་འགོག་གི་ཡོད་དམ། དགག་བྱའི་ཆོས་འགོག་གི་ཡོད་རེད་ཟེར་དྲི་བ་བཏང་བ་རེད། ད་ཡང་ད་གིན་ནང་བཞིན་དྲི་གི་ཡོད་རེད། རྟགས་ཀྱིས་དགག་བྱ་འགོག་པའི་ཚེ། དགག་བྱའི་ཆོས་ལྡན་འགོག་ན་སྟེ། རྟགས་ཀྱིས་དགག་བྱ་འགོག་པའི་སྐབས་སུ། དགག་བྱའི་ཆོས་ལྡན་འགོག་གི་དགག་བྱའི་ཆོས་ལྡན་འགོག་གི་ཡོད་དམ། དགག་བྱའི་ཆོས་འགོག་གི་ཡོད་ཟེར་བ་རེད། ཨ་ནི་དྲི་བ་དང་པོ་ལྟར་དུ་རྟགས་ཀྱིས་དགག་བྱ་འགོག་པའི་སྐབས་སུ་དགག་བྱའི་ཆོས་ལྡན་འགོག་ཟེར་བ་ཡིན་ན་ཟེར་བ་རེད། འདི་བར་དུ་མཉམ་དུ་འགྲོ་ཡ་རེད། རྟགས་ཀྱིས་དགག་བྱ་འགོག་པའི་ཚེ་དགག་བྱའི་ཆོས་ལྡན་འགོག་ན་སྟེ། དང་པོ་རྟགས་ཀྱིས་དགག་བྱ་འགོག་པའི་སྐབས་སུ་དགག་བྱའི་ཆོས་ལྡན་འགོག་གི་ཡོད་དམ། དགག་བྱའི་ཆོས་འགོག་གི་ཡོད། ཨ་ནི་དྲི་བ་དང་པོ་ལྟར་དུ་རྟགས་ཀྱིས་དགག་བྱ་འགོག་པའི་སྐབས་སུ་དགག་བྱའི་ཆོས་ལྡན་འགོག་ཟེར་བ་ཡིན་ན། དེ་ནི་སྐྱོན་ཡོང་གི་འདུག་ཟེར་བ་རེད། སྐྱོན་ན་སྐྱོན་འདི་ཡོད་རེད། སྔར་གྱི་རང་བཞིན་རྟགས་དེ་སྟེ། ད་སྔར་གྱི་རང་བཞིན་རྟགས་དེ་སྟེ། སྟོང་ཉིད་ཆོས་ཅན། མེད་དགག་ཡིན་ཏེ། དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཞེས་པའི་སྔར་གྱི་རང་བཞིན་གྱི་རྟགས་དེ་ཆོས་ཅན་ཟེར་བ་རེད། སྔར་གྱི་རང་བཞིན་གྱི་རྟགས་དེ་སྟེ། སྟོང་ཉིད་ཆོས་ཅན། མེད་དགག་ཡིན་ཏེ། དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཞེས་པའི་སྔར་གྱི་རང་བཞིན་གྱི་རྟགས་དེ་ཆོས་ཅན་ཟེར་བ་རེད། ཆོས་ཅན་རེད། ད་འདི་ལ་སྔར་གྱི་རང་བཞིན་རྟགས་དེ་ཟེར་ཆོས་ཅན། བསྒྲུབ་ཆོས་མེད་དགག་གི་ཐ་སྙད་འགོག་པར་ཐལ་ཟེར་ན། དེ་ནི་ཐལ་བ། དེ་ནི་ཐལ་བ་རེད། དེ་ནི་ག་སུ་རེད། ཤུགས་ལ་རྟགས་བཤད་སོང་བ། ཤུགས་ལ་རྟགས་བཤད་སོང་བ་རེད། ཤུགས་ལ་རྟགས་བཤད་སོང་བ་རེད། ཨ་ནི་དེ་ནི་ཤུགས་ལ་རྟགས་བཤད་སོང་བ་རེད། ད་འདི་རེད། ཤུགས་ལ་རྟགས་བཤད་སོང་བ་རེད། བྱས་ཙང་དེ་ཡིན་དུས་ག་ལ་ཨ་ནི་འདོད་ན་མན་ཆད་དེ་ཁོ་རང་འདོད་ལན་སྤྲད་ནས་བཀོད་རེད། ད་བྱས་ཙང་སྔར་གྱི་རང་བཞིན་རྟགས་དེ་ཟེར་ན་ཆོས་ཅན། དེ་ནས་བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་འགོག་པར་ཐལ། ཐལ་ལ་ཟེར་ན་ཐལ་བ་རྟགས་ཤུགས་ལ་བཤད་པ་རེད། བྱས་ཙང་སྔར་གྱི་རང་བཞིན་རྟགས་དེ་སྟེ། སྟོང་ཉིད་ཆོས་ཅན། མེད་དགག་ཡིན་ཏེ། དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཞེས་པའི་སྔར་གྱི་རང་བཞིན་གྱི་རྟགས་དེ་ཆོས་ཅན་སོ། ད་ས་ཡི་རྟགས་དེ་ཆོས་ཅན། བསྒྲུབ་བྱའི་མེད་དགག་གི་ཐ་སྙད་དེ་ཉིད་འགོག་པར་ཐལ་ལ་སྟེ། ཨ་ནི་བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་འགོག་པར་ཐལ་ཟེར་བ་རེད། དེ་ནི་རྟགས་ཁ་བཀང་ནས་མེད་དགག་གི་ཐ་སྙད་དེ་ཉིད་དགག་བྱའི་ཆོས་ལྡན་ཡིན་པའི་ཕྱིར། དགག་བྱའི་ཆོས་ལྡན་ཡིན་པའི་ཕྱིར་ཟེར་བ་རེད། ད་འདི་ལ་རྟགས་དེ་འདི་ལ་གསལ་པོ་མི་འདུག་གསར་བ་སྦྱང་དགོས་རེད། ཨ་ནི་བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་དེ་ཉིད་འགོག་པར་ཐལ་ལ་སྟེ། ཨ་ནི་བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་འགོག་པར་ཐལ་ཟེར་བ་རེད། རྟགས་ཁ་བཀང་ནས་མེད་དགག་གི་ཐ་སྙད་དེ་ཉིད་དགག་བྱའི་ཆོས་ལྡན་ཡིན་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་ད་ནི་འདོད་ན་ཟེར་དུས་དེ་ནི་ད་དེར་ག་སོ་དེར་བ། བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་འགོག་པར་ཐལ་ཟེར་བ་འདོད་ཟེར་བ་ཡིན་ན་ཟེར་འདོད་ཟེར་བ་ཡིན་ན། ཨ་ནི་ཆོས་འགོག་པའི་འགལ་བར་འགྱུར་རོ་ཟེར་དུས་དེ་ནི་ཡང་འགྱུར་ད་རྟགས་གསལ་མགོ་ནས་བཙུགས་པར་དེ་ནི་ཆོས་ཅན་ཁ་བཀང་། དེ་ནི་ད་ཆོས་འགོག་འགལ་བར་འགྱུར་རོ་ཙང་ཐལ་བ་རེད། ཡང་རྟགས་ཁ་བཀང་བ་རེད། ཨ་ནི་དེ་འདྲའི་ རང་བཞིན་གྱི་ད་ལྟ་བཤད་མ་ཐག་པའི་རང་བཞིན་གྱི་རྟགས་དེ་ཆོས་ཅན། ཆོས་འགོག་པའི་འགལ་བར་འགྱུར་རོ། བསྒྲུབ་བྱའི་ཆོས་འགོག་པའི་རྟགས་འགལ་བ་ཡིན་པར་ཐལ། ད་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པ་དེའི་ཕྱིར་ཟེར་དགོས་རེད། ཨ་ནི་རྩོད་པ་ཟུར་གཅིག་བྱུང་བ་རེད། ད་ཟུར་གཉིས་པ་དེ་ཡང་ལྡོག་འགོག་ཆོས་རྟགས་ཐ་དད་ཀྱིས་ཟེར་ཏེ་ལྡོག་འགོག་འགོག་པའི་རྩོད་པ་ཨ་ནི་དེ་ཟུར་གཅིག་བཤད་པ་རེད། ད་འགོག་པའི་རྩོད་པ་ཟུར་གཉིས་པ་དེ་ཡང་དགག་བྱའི་ཆོས་འགོག་ན་ཟེར། ད་ཡང་དགག་བྱའི་ཆོས་འགོག་ན་སྟེ། ད་དྲི་བ་གཉིས་པ་ལྟར་རྟགས་ཀྱིས་དགག་བྱ་འགོག་པའི་སྐབས་སུ་དགག་བྱའི་ཆོས་འགོག་ཟེར་ཁས་ལེན་པ་ཡིན་ན་ཟེར་བ་རེད། ད་དགག་བྱའི་ཆོས་འགོག་ན་སྟེ་ཡང་དྲི་བ་གཉིས་པ་ལྟར་རྟགས་ཀྱིས་དགག་བྱ་འགོག་པའི་ཚེ་དགག་བྱའི་ཆོས་འགོག་ཟེར་ཁས་ལེན་པ་ཡིན་ན། འགལ་ཁྱབ་དམིགས་པའི་རྟགས་དེས་ཡང་ཆོས་ཅན། རང་གི་ཆོས་ཅན་འགོག་པར་ཐལ་ཏེ་ཟེར་ན་དེ་ནི་ཐལ་བ། ཐལ་བ་རེད། ཆོས་ཅན་མེད་དགག་གི་ཐ་སྙད་ནི་དགག་བྱའི་ཆོས་ཡིན་པས། ཡིན་པས་ཟེར་མཁན་དེ་རྟགས། ཨ་ནི་རྟགས་གྲུབ་ཀྱི་ཁ་བཀང་རྒྱུ་རེད། བྱས་རོགས་ད། ཨ་ནི་བྱས་ཙང་ཡང་དགག་བྱའི་ཆོས་འགོག་ན་སྟེ། ཡང་རྟགས་ཀྱིས་ཡང་ན་རྟགས་ཀྱིས་དགག་བྱ་འགོག་པའི་སྐབས་སུ་དགག་བྱའི་ཆོས་འགོག་ཟེར་དྲི་བ་གཉིས་པ་ལྟར་ཁས་བླངས་པ་ཡིན་ན་ཡང་བསྐྱར་རྩོད་པ་ཡོང་གི་རེད་ཟེར། སྐྱོན་གྱི་འགལ་ཁྱབ་དམིགས་པའི་རྟགས་དེ་སྟེ། རྟགས་དེ་སྟེ། ད་མེད་དགག་གི་ཐ་སྙད་མེད་དགག་གི་ཐ་སྙད་ཆོས་ཅན། མེད་དགག་གི་ཐ་སྙད་ཀྱིས་སྟོང་སྟེ། དགག་བྱ་བཀག་ནས་ཆོས་གཞན་འཕེན་པའི་ཕྱིར་ཞེས་པའི་རྟགས་དེ་ཆོས་ཅན། ད་འདི་རེད། འགལ་ཁྱབ་དམིགས་པའི་རྟགས་དེ་སྟེ། མེད་དགག་གི་ཐ་སྙད་ཆོས་ཅན། མེད་དགག་གི་ཐ་སྙད་ཀྱིས་སྟོང་སྟེ། དགག་བྱ་བཀག་ན་ཆོས་གཞན་འཕེན་པའི་ཕྱིར་ཞེས་པའི་རྟགས་དེ་ཆོས་ཅན་ཟེར་བ། ཨ་ནི་རང་གི་ཆོས་ཅན་འགོག་པར་ཐལ་ཏེ་སྟེ། རང་གི་ཆོས་ཅན་མེད་དགག་གི་ཐ་སྙད། ཆོས་ཅན་མེད་དགག་ཐ་སྙད་ཁོ་ན་འགོག་པར་ཐལ་ཟེར་བ་རེད། རང་གི་ཆོས་ཅན་ཉིད་འགོག་པར་ཐལ་ཏེ་ཟེར་ན། རང་གི་ཆོས་ཅན་མེད་དགག་གི་ཐ་སྙད་ཁོ་ན་འགོག་པར་ཐལ་ཟེར་བ་རེད། དེ་ནི་ཆོས་ཅན་མེད་དགག་གི་ཐ་སྙད་དེ་ནི་དགག་བྱའི་ཆོས་ཡིན་པའི་ཕྱིར་རོ་སྟེ། རང་གི་ཆོས་ཅན་མེད་དགག་གི་ཐ་སྙད་དེ་ནི་དགག་བྱའི་ཆོས་ཡིན་པའི་ཕྱིར་ཟེར་བ་རེད། དགག་བྱའི་ཆོས་ཡིན་པའི་རྟགས་གྲུབ་སྟེ། ཨ་ནི། རང་གི་ཆོས་ཅན་མེད་དགག་གི་ཐ་སྙད་ད་ག་རང་། མེད་དགག་གི་ཐ་སྙད་ཀྱིས་སྟོང་པ་དེ་ཡིན་པའི་ཕྱིར་ཟེར་བ་རེད། ཡིན་པའི་ཕྱིར་ཟེར་ད་ཕྱིན་པ་རེད། ཨ་ནི་འདོད་ན་ཟེར་དུས་ད་རང་གི་ཆོས་ཅན་མེད་དགག་གི་ཐ་སྙད་ཁོ་ན་འགོག་པར་ཐལ་ཟེར་འདོད་ཟེར་བ་ཡིན་ན་ཟེར་བ་རེད། དེ་ནི་ཡང་ཆོས་ཅན་དང་རྟགས་གཉིས་ཁ་བཀང་། ཨ་ནི་ཆོས་ཅན་འགོག་པའི་འགལ་བར་འགྱུར་རོ་ཟེར་ཐལ་བ་རེད། ཨ་ནི་འོ་ན་དེ་འདྲའི་རྟགས་དེ་ད་དེ་འདྲའི་རྟགས་དེ་ཆོས་ཅན་ཟེར་ན་ད་འདི་མེད་དགག་གི་ཐ་སྙད་ཆོས་མེད་དགག་གི་ཐ་སྙད་སྟོང་སྟེ་དགག་བྱ་བཀག་ནས་ཆོས་གཞན་འཕེན་པའི་ཕྱིར་རྟགས་དེ་ཆོས་ཅན། ཆོས་ཅན་འགོག་པའི་འགལ་བ་ཡིན་པར་ཐལ། རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པའི་ཕྱིར་ཞེས་ཟེར་བ་ལ་ཟེར། འདི་གི་རྩོད་པ་འདི་པ་རྩོད་པ་བྱུང་བ་རེད། ད་ལྡོག་འགོག་འགོག་ལ་རྩོད་པ་སྔ་ཕྱི་བྱུང་བ་རེད་ཟེར་བ་ལ་ཡང་གཞན་གྱིས་ལན་སྤྲད་ད་ནོར་བཞག་ཟེར་བ་རེད། སྔ་མ་དེ་ལན་འདེབས་མོད་ཀྱི་ཟེར། སྔ་མ་དེ་ལན་འདེབས་མོད་ཀྱི་ཟེར་ན་ད་ལྟའི་ཐལ་འགྱུར་དེ་ལ་ཡང་སྔ་མ་ནང་བཞིན་ལན་སྤྲད་ཀྱི་འདུག་ཟེར་བ། ལན་སྤྲད་ཀྱི་འདུག་སྟེ་ཡང་ལན་དེ་འགྲིག་མི་འདུག་ཟེར་བ་རེད། གཞན་ད་གཞན་སེལ་མ་མཁྱེན་པར་ཟད་དོ། ད་གཞན་ལན་འཁྲུལ་པ་རེད་ཟེར་བ། གཞན་སེལ་མ་མཁྱེན་པར་ཟད་དོ་ཟེར་ན། དེ་ནས་ག་སོ་མེད་དགག་དང་མ་ཡིན་དགག་གི་གཞན་སེལ་གྱི་ཁྱད་པར་ཡག་པོ་ཧ་མ་གོ་བཞིན་དུ་ལན་སྤྲད་ཀྱོག་རེད་འདུག་ཟེར། གཞན་སེལ་མ་མཁྱེན་པར་ཟད་དོ་ཟེར་ན། ཨ་ནི་མེད་དགག་དང་མ་ཡིན་དགག་གི་གཞན་སེལ་གྱི་ཁྱད་པར་ཡག་པོ་ཧ་མ་གོ་བཞིན་དུ་ལན་སྤྲད་ཀྱོག་རེད་བཞག་འདུག་ཟེར་བ་རེད། འོ་འདི་གི་ད་ལྡོག་འགོག་ཆོས་རྟགས་ཐ་དད་ཀྱིས་ལྡོག་འགོག་ཟེར་ན་རྩོད་པ་གཉིས་བྱུང་བ་རེད། རྩོད་པ་དང་པོ་ལ་ཟུར་གཉིས། རྩོད་པ་གཉིས་པ་ལ་ཟུར་གཉིས་རེད། དེ་ལ་གཞན་གྱིས་ལན་སྤྲད་པ་རེད། ཨ་ནི་གཞན་ལན་དེ་འཁྲུལ་པ་བཤད་པ་རེད་གསུམ། ད་རྩོད་པ་གསུམ་པ་དེ་ནི་འདིར་བ་ག་སོ་རེད། ལྡོག་འགོག་ཆོས་རྟགས་ཆོས་རྟགས་ཆོས་རྟགས་ཀྱི་ལྡོག་འགོག་དེ་རུ་ལྡོག་འགོག་ག་སོ་རེད། ང་ཚོ་དེ་བྱུང་བ་ར་ལྡོག་འགོག་ཟེར་བ། ལྡོག་འགོག་ཆོས་རྟགས་ཕྱོགས་ཉིད་ཀྱིས་རྩོད་པ་ཞེས་གཞན་ལན་འཁྲུལ་ཟེར་བའི་ད་ཆོས་བསྒྲུབ་བྱའི་ཆོས་དེ་གང་སྤྲད་པ་རེད། བསྒྲུབ་བྱའི་ཆོས་དེ་ད་བསྒྲུབ་བྱའི་དེར་ཆོས་ཕྱོགས་ཉིད་ཀྱིས་རྩོད་པ་ཡི་གཞན་ལན་འཁྲུལ་ཟེར་ད་འདི་བཤད་དགོས་རེད་བ། གསུམ་པ་རེད། གསུམ་པ་སྟོང་ཉིད་མེད་དགག་ཏུ་སྒྲུབ་པ་ན། གསུམ་པ་སྟོང་ཉིད་དེ་མེད་དགག་ཏུ་སྟོང་ཉིད་མེད་དགག་ཏུ་སྒྲུབ་པ་ན། བསྒྲུབ་བྱའི་ཆོས་སྟོང་ཉིད་མེད་དགག་ཏུ་སྒྲུབ་པ་ན་བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་ཕྱོགས་ཡིན་ན་སྟེ། འདི་བར་དུ་མཉམ་དུ་བསྡོམས་ན་འགྲིག་གི། སྟོང་ཉིད་མེད་དགག་ཏུ་སྒྲུབ་པ་ན། བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་མཐུན་ཕྱོགས་ཡིན་ན་ད་འདི་རེད། དེ་འདི་དང་པོ་འདི་འདྲ་བྱས་འགྲིག་གི་རེད། སྟོང་ཉིད་མེད་དགག་ཏུ་སྒྲུབ་པ་ན་ཟེར་མཚམས་གཅིག་བྱས། བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་མཐུན་ཕྱོགས་ཡིན་ན་མཚམས་གཅིག་བྱས། མེད་དགག་ཐ་སྙད་རང་ལྡོག་ལ་ཟེར་མཚམས་གཅིག་བྱས། སྒྲུབ་ཆོས་དོར་བར་བསྟན་པར་ཐལ་ལ་མཚམས་བཅད་བཅས་རེད། ད་སྟོང་ཉིད་མེད་དགག་ཏུ་སྒྲུབ་པ་ན་ས། ད་སྟོང་ཉིད་མེད་དགག་ཏུ་སྒྲུབ་པ་ན་སྟེ། ཨ་ནི་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བའི་ཕྱིར་ཞེས་རྟགས་བཀོད་པའི་སྐབས་སུ་ཟེར་བ་རེད། ད་སྒྲུབ་ཆོས་མེད་དགག་གི་ཐ་སྙད་དེ་སྦྱོར་བ་འདིའི་མཐུན་ཕྱོགས་ཡིན་ནམ་མི་མཐུན་ཕྱོགས་ཡིན་ཟེར་དྲི་བ་བཏང་བ་རེད། སྟོང་ཉིད་མེད་དགག་ཏུ་སྒྲུབ་པ་ན། སྟོང་ཉིད་མེད་དགག་ཏུ་སྒྲུབ་པ་ན་སྟེ། སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བའི་ཕྱིར་ཞེས་རྟགས་བཀོད་པའི་སྐབས་སུ། ཨ་ནི་སྒྲུབ་ཆོས་མེད་དགག་གི་ཐ་སྙད་དེ་སྦྱོར་བ་འདིའི་མཐུན་ཕྱོགས་རེད་དམ་མི་མཐུན་ཕྱོགས་ཡིན་ཟེར་དྲི་བ་བཏང་བ་རེད། དེ་ནས་ད་དྲི་བ་དང་པོ་ལྟར་དུ་སྒྲུབ་ཆོས་མེད་དགག་གི་ཐ་སྙད་དེ་མཐུན་ཕྱོགས་ཡིན་ན་སྟེ། ཨ་ནི་དྲི་བ་དང་པོ་ལྟར་དུ་སྒྲུབ་ཆོས་མེད་དགག་གི་ཐ་སྙད་དེ་སྐབས་ཀྱི་རྟགས་ཀྱི་མཐུན་ཕྱོགས་ཡིན་ཟེར་ཁས་བླངས་པ་ཡིན་ན་ད་སྐྱོན་ཡོད་རེད་ཟེར། སྐྱོན་ཡོད་རེད་ཟེར། སྐྱོན་ཡོད་ཟེར་བ་རེད། རྩོད་པ་ད་རྩོད་པ་བསླངས་པ་རེད། ཡོད་མཐུན་ཕྱོགས་ཡིན་ན། ཨ་ནི་མེད་དགག་གི་ཐ་སྙད་རང་ལྡོག་ལ་ཟེར་ན་ཆོས་ཅན་རེད། སྒྲུབ་ཆོས་དོར་བ་བསྟན་པར་ཐལ་ལ་ཟེར་ན་ཐལ་བ་རེད། དེ་ནས་ཐལ་བ་བསྟན་རྟགས་ཤུགས་ལ་བཤད་སོང་བ་རེད། ད་རྟགས་ཤུགས་ལ་བཤད་སོང་བ་རེད་བ། དེ་ནས་མེད་དགག་གི་ཐ་སྙད་ཀྱི་རང་ལྡོག་ལ་ཆོས་ཅན་སྒྲུབ་ཆོས་དོར་བ། དོར་བའི་བསྟན་པར་ཐལ་མ་རེད། དོར་བ་བྱས། ཚག་རྒྱབ་བྱས། འ་གི་གུ་འི་དེ་ཕར་བཀོག་བྱས། དེ་ནི་བསྟན་དེ་ལ་བའོ་ར་ཏ་ཏ་ན་རོ་བསྟན་ན་བསྟན། བསྟན་པར་ཐལ་ལ་ཟེར་བ་རེད། ཨ་ནི་རང་ལྡོག་ལ་སྒྲུབ་ཆོས་དོར་བ་བསྟན་པར་ཐལ་ལ་ཟེར་བ་རེད། ད་དེ་ནི་ཡིན་དུས། མེད་དགག་གི་ཐ་སྙད་ཀྱི་རང་ལྡོག་ལ། མེད་དགག་གི་ཐ་སྙད་ཀྱི་རང་ལྡོག་ལ། རང་ལྡོག་ལ་སྟེ། དེ་ནི་སྒྲུབ་ཆོས་མེད་དགག་གི་ཐ་སྙད་ཁོ་རང་ཡིན་རྒྱུ་མ་ཡིན་དགག་ཡིན་མཁན་དེ་ལ་ཆོས་ཅན་ཟེར་བ་རེད། མེད་དགག་གི་ཐ་སྙད་རང་ལྡོག་ལ་སྟེ། སྒྲུབ་ཆོས་མེད་དགག་གི་ཐ་སྙད་ཁོ་རང་ཡིན་རྒྱུ་ཨ་ནི་མ་ཡིན་དགག་ཡིན་མཁན་དེ་ལ་ཆོས་ཅན་ཟེར་བ་རེད། སྒྲུབ་ཆོས་དོར་བ་བསྟན་པར་ཐལ་ཏེ། ཨ་ནི་རྟགས་སྒྲུབ་ཆོས་དོར་བ་ཡོད་པར་ཐལ་ཟེར་བ་རེད། སྒྲུབ་ཆོས་དོར་བ་བསྟན་ལ་ཐལ། བསྟན་ལ་ཐལ་ཏེ་རྟགས་སྒྲུབ་ཆོས་དོར་བ་ཡོད་པར་ཐལ་ཟེར་བ་རེད། རྟགས་ཁ་བསྐངས་ནས་སྒྲུབ་ཆོས་མེད་དགག་གི་ཐ་སྙད་དེ་ཉིད་སྐབས་ཀྱི་རྟགས་ཀྱི་མཐུན་ཕྱོགས་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། རྩོད་པ་གཅིག་བརྒྱབ་པ་རེད། ད་མི་མཐུན་ཕྱོགས་ཡིན་ན་ཟེར། ད་ཡང་མི་མཐུན་ཕྱོགས་ཡིན་ན། ཨ་ནི་དྲི་བ་གཉིས་པ་ལྟར་དུ་དེ་ནི་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བའི་ཕྱིར་ཞེས་པའི་སྐབས་སུ། ཨ་ནི་སྒྲུབ་ཆོས་མེད་དགག་གི་ཐ་སྙད་དེ་ཨ་ནི་སྐབས་ཀྱི་རྟགས་ཀྱི་མི་མཐུན་ཕྱོགས་ཡིན་ཁས་བླངས་པ་ཡིན་ན་ཟེར་བ་རེད། ཡང་སྐྱོན་ཡོད་རེད་ཟེར་བ་རེད། དེ་ལ་རྟགས་ཞུགས་ན། དེ་ལ་རྟགས་ཞུགས་ན། དེ་ལྡོག་པ་མ་གྲུབ་པར་འགྱུར་ཞིང་། དེ་ནི་མ་ཞུགས་ན་རྟགས་ལ་རྗེས་འགྲོ་མེད་པར་འགྱུར་རོ་ཞེས་ཟེར་བྱུང་ན་ཟེར་བ་རེད། ད་དེ་ལ་རྟགས་ཞུགས་ན། དེ་ནི་ལྡོག་པ་མ་གྲུབ་པར་འགྱུར་ཞིང་ཟེར་ཏེ་རེད་བ། དེ་ནི་ཞི་ཞིང་ཟེར་ལེན་པ་རེད། ད་འདི་ལ་དེ་ལ་རྟགས་ཞུགས་ན་ཟེར་ན། དེ་ལ་རྟགས་ཞུགས་ན་ཟེར་ན་མཚམས་བཅད་བྱས། ལྡོག་པ་མ་གྲུབ་པར་འགྱུར་ཞིང་མཚམས་བཅད་བྱས་འགྲོ་དགོས་རེད། ད་འདི་བར་དུ་ཕྱིན་ཚར་བ་རེད། མི་མཐུན་ཕྱོགས་ཡིན་ན་བར་དུ་ཕྱིན་ཚར་བ་རེད་བ། ཨ་ནི་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བའི་ཕྱིར་ཞེས་པའི་བཀོད་པའི་སྐབས་སུ་སྒྲུབ་ཆོས་མེད་དགག་གི་ཐ་སྙད་དེ་ཉིད་སྐབས་ཀྱི་རྟགས་ཀྱི་མི་མཐུན་ཕྱོགས་ཡིན་པར་ཁས་བླངས་ན་ཟེར་བ་རེད། ཨ་ནི་ཁས་བླངས་ན་སྐྱོན་ཡོད་རེད་ཟེར་བ་རེད། དེ་ལ་རྟགས་ཞུགས་ན་ཟེར་ན། མཚམས་བཅད་བྱས། ལྡོག་པ་མ་གྲུབ་པར་འགྱུར་ཞིང་མཚམས་བཅད། ད་དེ་ལ་རྟགས་ཞུགས་ན་ཟེར་ན་རྟགས་རེད། ལྡོག་པ་མ་གྲུབ་པར་འགྱུར་ཞིང་ཟེར་ཐལ་བ་རེད། ཆོས་ཅན་ཁ་བསྐང་དགོས་རེད། ཨ་ནི་ཆོས་ཅན་ཁ་བསྐང་ད། དེ་ནི་ལྡོག་པ་མ་གྲུབ་པར་འགྱུར་ཞིང་གཉིས་པ་ལ་བཤད། དེ་ལ་རྟགས་ཞུགས་གསུམ་པ་ལ་བཤད་དགོས་རེད་བ། ཨ་ནི་ཆོས་ཅན་ཁ་བསྐང་བ་ཆོས་ཅན་ད་ལྟ་རེད། སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བའི་ཕྱིར་ཞེས་པའི་རྟགས་ལ་ཆོས་ཅན། ལྡོག་པ་མ་གྲུབ་པར་འགྱུར་ཞིང་སྟེ། ཨ་ནི་ལྡོག་ཁྱབ་མེད་པར་ཐལ། ལྡོག་ཁྱབ་མེད་པར་ཐལ། དེ་ལ་རྟགས་ཞུགས་ན་སྟེ། སྒྲུབ་ཆོས་མེད་དགག་གི་ཐ་སྙད་མི་མཐུན་ཕྱོགས་ཡོད་པ་དེ་ལ། དེ་ནས་རྟགས། དེ་ནས་རྟགས་ཞུགས་པར། རྟགས་སྒྲུབ་ཆོས་དོར་བ། སྒྲུབ་ཆོས་དོར་བ་ཞུགས་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཞུགས་པའི་ཕྱིར་ཟེར་བ་རེད། དེ་ནས་འདི་ཞུགས་པའི་ཕྱིར་ཟེར་བ་རེད། ད་འདི། དེ་འདྲ་བྱས་ནས་ད་དེ་ལ་རྟགས་ཞུགས་ན་ཟེར་ན་རྟགས་རེད། ལྡོག་པ་མ་གྲུབ་པར་གྱུར་ཞིང་ཟེར་ནས། དེ་ནི་མ་གྲུབ་པར་གྱུར་ཞིང་ཟེར་ན་ཐལ་བ་རེད། ཆོས་ཅན་ཁ་བསྐང་རྒྱུ་རེད། ཨ་ནི་ཆོས་ཅན་དེ་འདྲའི་ད་དེ་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བའི་ཕྱིར་ཞེས་པའི་རྟགས་ལ་ཆོས་ཅན། ལྡོག་པ་མ་གྲུབ་པར་གྱུར་ཞིང་ཟེར་ན་ལྡོག་ཁྱབ་མ་གྲུབ་པར་ཐལ། རྟགས་སྒྲུབ་ཆོས་དོར་བ་དེ་སྐབས་ཀྱི་མི་མཐུན་ཕྱོགས་མེད་དགག་གི་ཐ་སྙད་ལ་ཞུགས་དགོས་པའི་ཕྱིར་ཟེར་བ་རེད། ད་གལ་སྲིད་ཁྱེད་རང་གིས་རྟགས་སྒྲུབ་ཆོས་དོར་བ་དེ་སྐབས་ཀྱི་མི་མཐུན་ཕྱོགས་དེ་ནི་མེད་དགག་གི་ཐ་སྙད་ལ་ཞུགས་པ་ཡིན་ཟེར་ཁས་བླང་གི་མེད། ཁས་མི་བླངས་པ་ཡིན་ན་ཟེར། ད་ཁས་མ་བླངས་པ་ཡིན་ན་ཁས་བླང་གི་མེད་པ་ཡིན་ན་ཟེར་བ་རེད། ད་འདི་ལ་ཡིན་གཅིག་མིན་གསར་བ་ཡོང་དགོས་རེད། རྟགས་སྒྲུབ་ཆོས་དོར་བ་དེ་མི་མཐུན་ཕྱོགས་མེད་དགག་གི་ཐ་སྙད་ལ་ཞུགས་ཀྱི་མེད་ཟེར་ཁས་བླངས་པ་ཡིན་ན། དེ་འདྲ་ཡིན་ན་སྐྱོན་ཡོང་གི་རེད། རྩ་བའི་རྟགས་ལ་སྐྱོན་ཡོང་གི་རེད་ཟེར། དེ་འདྲ་ལབ་ན་ཁས་ལེན་པ་ན་སྐྱོན་ཡོད་རེད་ཟེར། མ་ཞུགས་ན་ཟེར་རྟགས། ཨ་ནི་རྟགས་ཟེར་ན་ཆོས་ཅན། དེ་ནི་རྗེས་འགྲོ་མེད་པར་འགྱུར་རོ་ཟེར་ན་ཐལ་བ་རེད། ཨ་ནི་རྟགས་དེ། རྟགས་དེ་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ། སྒྲུབ་ཆོས་དོར་བའི་ཕྱིར་ཞེས་པའི་རྩ་བའི་རྟགས་ལ་ཆོས་ཅན་རྗེས་འགྲོ་མེད་པར་འགྱུར་རོ་ཟེར་རྗེས་ཁྱབ་མེད་པར་ཐལ། མ་ཞུགས་ན་སྟེ། མ་ཞུགས་ན་སྟེ། སྐབས་ཀྱི་སྒྲུབ་བྱའི་ཆོས་ལ། སྐབས་ཀྱི་རྟགས། སྒྲུབ་ཆོས་དོར་བ་ཟེར་ཏེ་མ་ཞུགས་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། ཞེ་ན་ཟེར་ཞེས་པའི་སྒོ་ནས་རྩོད་པ་བརྒྱབ་པ་ལ་ཟེར། ད་ཡང་ཞེས་པའི་སྒོ་ནས་རྩོད་པ་བརྒྱབ་དུས་ག་ལ་ཨ་ནི་གཞན་གྱིས་ལན་སྤྲད་དགོས་རེད། གཞན་གྱིས་ལན་སྤྲད་དགོས་རེད། གཞན་གྱིས་ལན་སྤྲད་ཀྱི་འདུག་ཟེར། ལན་འདི་སྤྲད་པ་རེད། མེད་དགག་གི་ཐ་སྙད་མི་མཐུན་ཕྱོགས་ཡིན་ལ། རྟགས་སྒྲུབ་ཆོས་དོར་བ་མི་འཇུག་མོད་ཀྱི་སྟེ། ད་ཁོ་གཞན་གྱིས་ལན་སྤྲད་པ་རེད། མི་འཇུག་མོད་ཀྱི་སྟེ། མེད་དགག་གི་ཐ་སྙད་དེ་སྦྱོར་བ་དེ་ཉིད་ཀྱི་མི་མཐུན་ཕྱོགས་རེད་ཟེར་བ་རེད། བྱས་ཙང་དེ་ནས་བྱས་ཙང་དེ་ལ་རྟགས་སྒྲུབ་ཆོས་དོར་བ་མི་ཞུགས་པ་ཡིན་ན་ཡང་ཟེར་བ་རེད། རྗེས་འགྲོ་མེད་པར་མི་འགྱུར་ཏེ། དེ་འདྲའི་རྟགས་ལ་རྗེས་ཁྱབ་མེད་པ་ཆགས་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཆོས་ལྡན་གྱི་གཞི་ལ་འཇུག་པའི་ཕྱིར་རོ་སྟེ། དེ་ནི་དེ་འདྲའི་རྟགས་དེ་བསྒྲུབ་བྱའི་ཆོས་ལྡན་གྱི་གཞི་མཐུན་དཔེ་ལ་འཇུག་འགྲོ་གི་ཡོད་རེད། དེ་ནི་རྗེས་ཁྱབ་མེད་པ་ཆགས་ཀྱི་མ་རེད། ཞེས་གསུངས་པའང་། ཞེས་གསུངས་ཀྱི་འདུག་ཟེར་བ་རེད། ད་ཞེས་གསུངས་པ་གཞན་ཞེས་པའི་སྒོ་ནས་གཞན་གྱིས་ལན་སྤྲད་ཀྱི་འདུག་ཟེར་བ་རེད། ལན་སྤྲད་ན་ཡང་འགྲིག་མི་འདུག་ཟེར། ད་དེ་རེད། ད་གཞན་ལན་གྲུབ་པ་གཞན་སེལ་རྣམ་གཞག་མ་ཤེས་པས་ཟེར་འདུག་ལན་འདིའང་མེད་དགག་དང་མ་ཡིན་དགག་གི་ཁྱད་པར་ཡག་པོ་ཧ་མ་གོ་བཞིན་ལན་སྤྲད་རྒྱུ་རེད་ཤག་དེའང་འགྲིག་མི་འདུག་ཟེར་བ་རེད། ལགས་སོ། ཡ་དེ་རང་ཅག་ཉིན་གུང་རྒྱབ་ལ་ཁྱེར་ན་འགྲིག་རེད་དེ།